ཉིད་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་གྱིས་རང་གིས་གཞིག། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་དང་། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བསྟེན་ཟེར་ཏེ་རེད། བཤེས་གཉེན་ཟེར་གོ་ནོ། བསྟེན་ཟེར་གོ་ནོ། བཤེས་གཉེན་བསྟེན་ཟེར་གོ་ནོ། བཤེས་གཉེན་ཟེར་གོ་ནོ་དགེ་རྒན་གི་མྱིང་རེད་ཡ། བསྟེན་དགོས་གི་ཟེར། ཆི་མོ་ཟིག་ག་བསྟེན་དགོས་གི་ཟེར། དུལ་བ་ཞི་བ་ཉེར་ཞི། དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་གྱིས་རང་གིས་གཞིག། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་དང་། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བསྟེན་ཟེར། མཚན་ཉིད་10་ཐམ་པ་ཅན་ཟིག་ག་བསྟེན་དགོས་གི་ད། ད་ཟེར་གོ། ད་དེ་མོ་དེར་ཀ། དེ་ལྟ་བུའི་མཚན་ཉིད་17་གྱི་དགེ་བའི་བཤེས་གཉེན་ཟེར་གོ་ནོ་དེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གི་མྱིང་རེད། ཐེག་པ་ཆེན་པོའི་ལམ་གྱི་ལུས་ཡོངས་སུ་རྫོགས་པ་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཟེར། ཁ་སང་དེ་རིང་སྙིགས་མ་ལྔ་བདོའི་དུས་ལྟ་བུ། ཨ་ཅག་ལྟ་བུ་ཟིག་གི་སྐབས་དེ་མོ་གི་དགེ་བའི་བཤེས་གཉེན་རྙེད་རྒྱུ་དཀའ་རྒྱུ་རེད། ཨ་ཅག་མང་བོ་ཟིག་བཤད་དྲ་མི་དགོས་གི་རེད། དེའི་ནང་ན་ཨ་ཅག་རེད་དྲ། མཉམ་འཇོག་ཡེད་དགོས་ནི། དོ་སྣང་ཡེད་དགོས་ནི་དེ་མོ་གི་སྐོར་ཟིག་ཡོད་གི། བཤེས་གཉེན་དུལ་བ་ཟེར་གོ་ནོ། དུལ་བ་ཟེར་གོ་ནོ། ཐོག་མར་གཞན་འདུལ་བའི་དགེ་རྒན་དེ་རང་རྒྱུད་དུལ་དགོས་གི་ད་ཟེར། གཞན་ན་བཤད་ནི་དགེ་རྒན་ཟིག་ཡིན་ན་ཐོག་མར་རང་གི་ཧྲ་དགོས་གི། རང་གི་ཀུན་སྤྱོད་ཡག་དགོས་གི། རང་གི་ཀུན་སྤྱོད་མ་ཡག་ནི། སྐྲ་སེར་རོ་དམར་རོ་དཀར་རོ་རྣམ་པ་སྣ་ཚོགས་ཡེད་བཞག་ནི། མགོ་ཚེར་མ་ར་འདྲ་ཡེད་བཞག་ནི། དེ་མོ་ཡོད་ག་ཁ་སང་དེ་རིང་། དེ་ད་ཡག་གི་ཟེར་གོ་བསམ་གོ་ནི་ཟེར་གོ། ད་ལྟ་རྩེད་མོ་རྩེ་ན་འདྲ་དེ་མོ་དེ་ཡིན་ན་ཁག་མེད་ནི་བྱེད་དོ། དེ་མགོ་བཟང་གི་ཅིག་དང་ཚེར་མ་འདྲ་ཟིག་དང་ང་ཚོ་ས་སྟོང་ཟིག་གི་ཐུག་རྒྱུ་ན་དྲན་ཅོ་ཅོ་མ་གཏོགས་མེད་ནི། དེ་མོ་ལྕགས་ཀྱི་འདྲ་ནི། ད་ག་ཚོད་ཡག་གི་བསམ་གོ། དེ་མོ་གི་བཏང་བཞག་ཡོད་ག། མགོ་ཚེར་མ་འདྲ་ཟིག་གི་བཏང་དང་། འདི་ས་འདི་གི་སྐྱ་ཉི་མ་ཆ་ཟིག་དཀར་རོ་གི། འདི་དམར་རོ་གི་དང་འདི་སེར་རོ་གི་དང་ཡིན་ད་རེད། དེ་མོ་དེ་ཡིན་དང་ད་རེད། དེ་གི་དེ་བ་གི་ངོ་གི་སྟེང་ན་མྱི་གི་ཤ་མདོག་ཟིག་མེད་ནི་ཡིན་དང་ཡིན་ད་རེད། དེ་གི་དེ་ཡོང་ཡིན་ད་རེད། དེ་ཡིན་ན་ད་ལྟ་ཀྱག་ས་ཟིག་མ་རེད་དེ། འོ་ད་དེ་མོ་ཡོད་གི་ཟིག། ང་དེ་གཞན་པ་གི་སློབ་གྲྭ་དེ་མོ་དེ་སོང་ན། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཚོ་ནང་ནས་ད་ངས་སློབ་ཁྲིད་ཚིག་རེ་གོ་ནི་རེད། རྒྱ་གི་དེ་སློབ་མ་ཚོ་དེ་བོད་གི་སློབ་མ་དེ་ཡིན་ཞོག་ན་ཚིག་མང་གི། བོད་གི་སློབ་མ་ནང་བལྟས་ན་རེད་དྲ། ཆེད་སྦྱོང་གི་སློབ་མ་རེད་དྲ། དངོས་གཞིའི་སློབ་མ་གཉིས་ནང་ནས་ཆེད་སྦྱོང་གི་སློབ་མ་ཅན་པོ། ཆེད་སྦྱོང་ཡེད་གོ་ནི་ཅན་པོ་དེ་དེ་ཡིན་ཞོག་ན་ཚིག་ཟིག་མང་གི། དངོས་གཞིའི་སློབ་མ་ཞིག་གི་བརྒྱུད་རིམ་ཡར་བརྒྱུད་ལས་སོང་ན་ཅན་པོ་དེ་དེ་མོ་རྣམ་པ་སྣ་ཚོགས་ཚིག་ཟིག་ཉུང་གི། ད་འདི་ནས་ཡར་ཅིག་ཏུ་བཞག་བཏང་ཡིན་ད་རེད། དེ་མོ་ཟིག་དང་འདི་ཚ་ནས་ཡར་ཅིག་བཞག་བཏང་འདི་ད་ར་ཞ་བོ་གི་རྔོག་མ་འདྲ་ལས་བཞག་གོ་ན་ར་འདྲ། ད་ཅིག་དེ་མོ་དེ་རྣམ་པ་སྣ་ཚོགས་ལས་བཞག་གོ་ན་དེ་མོ་ད་དེ་རང་གི་མྱི་ཡིན་ནོ་དེ་དུད་འགྲོ་ཟིག་གི་བཏང་བཏང་ན་ཅིག་ཟ་ཧ་ནི་ན་མི་ཅིག་ད་དེ་མོ་ཡིན་བཞག་རྣམ་པ་སྣ་ཚོགས་ཨ་ར་དེ་ན་དེ་མོ་གི་དེ་ག་རྣམ་པ་སྣ་ཚོགས་ལས་བཞག་གོ་ན་དེ་མོ་མང་གི་མ་ད། གཞན་པ་ཆི་ཟིག་ཡིན་ན་ཡིན། དགེ་རྒན་ཟིག་དེ་མོ་ཡིན་དུས་ད་ཚོ་ད་སློབ་མ་གི་ར་དེ་ཡིན་གྱི་མོ་ད། དེ་ཡིན་ཙང་ན་དྲག་ག་ཟིག་ད་དེ་དྲག་ནོ་ཞིག་དང་ད་དེ་དྲག་པོ་ནི་ཡིན་རྒྱུ་རེད། དེ་ངི་མི་ཞིག་ང་དེ་ལ་རྒན་ཟིག་ལ་རྒན་གང་གི་ལ་རྒན་གོ་རི་གང་གི་ཅི་ཟིག་ཅི་ཤེས་ཀྱི་དེ་ངས་དེ་མོ་ཟིག་བྱུང་ང་ངན་པ་བྱ་དང་ད་ཟིག་སྤོ་ན་ངས་ད་རེས་དེར་གོ་ངན་པ་བྱ་ཁོ་ནི་མན་གོ་དེ་སོ་སོ་ཟིག་གོ་ནི་ངས་ཅང་སྤྱིར་བཏང་གི་གནས་ལུགས་དེ་མོ་ཟིག་རེད་ཟེར་གོ་ནི་ངས་འདི་ནས་ཐ་ར་བལྟས་ན་དེ་རིང་འདི་ནས་དེ་མོ་འདྲ་མི་རིགས་གི་གོ་ཅང་མི་རིགས་གི་དེ་མོ་མེད་ཁ་འདྲ་ཟིག་རེད། ད་སྐྱ་སོ་ཙ་གི་ཙི་ག་ཟེར་བཞིན་འདྲེ་ན་འདྲ་དེ་མོ་དེ་ཡོད་ན་ཐང་འདྲ་ད་དེ་མོ་དེ་ཁག་མེད་ན་ཐང་དྲག་གི་དེ་དེ་དྲག་གི་ད་དེ་མོ་དེ་ཚོ་དྲག་གི་ཡ་ཚ་ཙིག་ཡོད་ན་ཧ་གི་རྣམ་པ་སྣ་ཚོགས། ད་དུང་ཁ་སང་དེ་རིང་བུད་མེད་ཀྱི་ནང་ན་ལ་ལ་གི་ནང་ན་མགོ་ཅི་རྡོ་ཡིན་དང་ངི་མགོ་འདྲ་འདི་མོ་གི་བཏང་བཞག་ན་ར་ཡོད་གི། ད་ལྟ་ཆི་ཟིག་ཕན་པ་ཡོད་གི་ད་དུང་། བུད་མེད་ལ་བུད་མེད་ཀྱི་ཚིག་ག་ཟིག་ད་ཁ་སང་དེ་རིང་བུད་མེད་ལ་བུད་མེད་ཀྱི་ཚིག་ག་དེ་ཞི་ལུ་ཟིག་ཡིན་ན་ཞི་ལུ་གི་ཚིག་ག་མེད་ནི་དེ་མོ་གི་ལོག་སོང་ན་ད་འཇིག་རྟེན་གོ་ལྡོག་བཏང་ཟིག་གི་ཟེར་གོ་ནོ། མགོ་མཇུག་ལོག་སོང་ཟིག་གི་ཟེར་གོ་ནོ་ད་དེ་མོ་གི་ལོག་སོང་ནི་རེད། ད་ཚང་མ་མགོ་མཇུག་ལོག་སོང་། འོ་ད་དེ་མོ་དེ་ཡིན་ན་ད་མི་ཧྲ། དེ་ཡིན་དུས་ད་སོ་འདྲ་མཉམ་གི་ལ་ཀ་ངས་ཅང་བཤད་གོ་ནི་མ་རེད་གོ། སྐྱེས་ཕོ་མོ་འདྲ་མཉམ་ཟེར་གོ་ནོ་ལ་ལ་གི་ནང་འདྲ་མཉམ་མི་ད་ཤི་རི་ན་འདི་ཡིན་ནི་བཤད་གོ་ནི་ཡོད་ད། ད་འདྲ་མཉམ་དེ་ར་འདྲ་བཤད་ནོ་ཁུར་བོ་ལག་ན་ར་འདྲ་ཡོད་ནི་མ་རེད་ཡ། དེ་འདྲ་མཉམ་རང་གི་ཀུན་སྤྱོད་ཧྲ་བསམ་བློ་ཧྲ་ཡོན་ཏན་ཡོད་ནུས་པ་ཡོད་དེ་མོ་ཟིག་ད་སོ་རང་བཞིན་གི་དེ་གི་ཡ་ར་བཞག་གོ་ཡ་ར་མི་འཇོག་ཇོ་ཞྭ་མོ་ཟེར་ཟིག་ད་ནི་ཡ་ར་མི་འཇོག་ས་ར་འདྲ་ཡོད་ནི་མ་རེད། ཀུན་སྤྱོད་མི་ཧྲ་བསམ་བློ་མི་ཧྲ་དེ་མོ་ཟིག་ད་སོ་ཡ་ར་འཇོག་ས་ར་ཡོད་ནི་མ་རེད། དེ་རེད། ད་དེ་མོ་རྣམ་པ་སྣ་ཚོགས་ཡིན་ནི་རེད། ད་གི་ད་དེ་དགེ་རྒན་ཟིག་ཡིན་ན་དགེ་རྒན་གི་རང་གི་ཀུན་སྤྱོད་རེད་ད་བསམ་བློ་དེ་ཡག་དགོས་ནི་རེད། དེ་ད་གི་རང་རྒྱུད་དུལ་བ་རང་གི་མ་དུལ་ནི་ཟིག་གི་གཞན་དུལ་ས་ཡོད་ནི་མ་རེད། རང་གི་མ་དུལ་ནི་ཟིག་གི་གཞན་དུལ་ས་ཡོད་ནི་མ་རེད། རང་གི་མི་ཧྲ་ནི་ཟིག་གི་གཞན་ཧྲ་གི་ཧྲ་ནི་ཟིག་ཡིན་ས་དེ་ར་འགྱོ་ནི་མ་རེད། དེ་ཐའེ་ཝན་གི་ཨ་ཁུ་ཟིག་ག་星雲大师ཟེར་གོ་ནོ་དེ་ཨ་ཁུ་ལོ་80་ཅན་ཟིག་རེད། དེ་གསར་འགྱུར་འགོད་མཁན་ཟིག་གི་ཅིག་དྲིས་ཡིན་ད་ནི་དེ་མོ་རེད། དེ་གསར་འགྱུར་འགོད་མཁན་ཟིག་དགེ་རྒན་ད་ཁྱིམ་བདག་ཟིག་ཁྱིམ་བདག་ཟིག་གི་ཅིག་དྲིས་ཡིན་ད་ནི། དེ་ངེད་ཀྱི་ཞ་ཡི་དེ་བ་གི་ཁ་མི་ཉན་གི། ཞ་ཡི་ཞིག་གི་ངན་པ་ཟེར་ཁ་མི་ཉན་གི་རེད། ཡ་མཚན་མ་རབས་ཏག་ཏག་ཡི་ཁ་མི་ཉན་གི་རེད། ད་ཆི་དགོས་ནི་ན་ད་ཟིག་ད་སོ། ཨ་ཁུ་དེ་ཟིག་ད་ནི་ཁྱོད་བསྐྱར་དཔར་ཡེད་གི་འགྱོ་མྱོང་ང་། ཡིག་ཆ་ར་དེ་མོ་ད་བསྐྱར་དཔར་ཡེད་གི་འགྱོ་ཨེ་མྱོང་ཟིག་ད་མྱོང་བ་ཟིག་དེ་ཡིན་དུས་ད་སོ་ཁྱོས་བསྐྱར་དཔར་ཡེད་དུས་ད་སོ་དེའི་ནང་ན་ཡིག་ཆ་གི་ནང་ན་ནོར་འཁྲུལ་ད་དེ་མོ་དེ་ཡོད་ན་མ་ཡིག་གི་ནང་ནས་བསྐྱར་དཔར་ཡེད་དེ་ནོར་བཅོས་ཡེད་ནི་ཡིན་ན་བསྐྱར་དཔར་ཡེད་བཞག་གོ་ནོ་དེའི་ནང་ནས་ནོར་བཅོས་ཡེད་ནི་ཡིན་ད་ཟིག་ན། འོ་དེ་ངས་མ་ཡིག་གི་ནང་ནས་ནོར་བཅོས་ཡེད་ནི་ཡིན་ཟིག་ད། དེ་ཡིན་དུས་ད་སོ་ད་ཁྱོད་རང་གི་ཀུན་སྤྱོད་མ་ཧྲ་ནི་རེད། རང་གི་ཀུན་སྤྱོད་དེ་བདག་འཛིན་ཐུབ་གི་བྱས་བཏང་ར་འདྲ་ཞ་ཡི་གི་འདྲ་ཁྱོད་ལྟ་ནི་རེད། དེའི་སྟབས་གི་ད་ཀུན་སྤྱོད་ཡག་པ་ཡོང་ནི་རེད་ཟིག་དེ་ཞ་ཡི་རང་གི་མ་དཔེ་དེ་མ་ཡིག་དེ་ད་སོ་ལྟ་མོ་གི་ར་འདྲ་ཡག་པ་ཡིན་གྱི་མ་རེད། དེའི་སྟབས་གི་ད་ཞ་ཡི་ཟུར་པ་གི་ལྟ་ས་གི་དགེ་རྒན་ལྟ་ས་དགེ་རྒན་རེད། དགེ་རྒན་གི་ཀུན་སྤྱོད་མ་ཡིག་དེ་ད་སོ་ཞ་ཡི་གི་ཀུན་སྤྱོད་འདྲ་སློབ་མ་གི་ཀུན་སྤྱོད་འདྲ་ཡིན་གྱི་མ་རེད། སློབ་དཔོན་ངན་པ་རོ་ལངས་བཞིན་ཟེར་གོ་ནོ་ད་རེད་མོ་ད་གི། དང་མ་བཤད་གོ་ནོ་ད་རེད། དེའི་སྟབས་ཀྱིས་ད་སློབ་དཔོན་དུ་མ་ཧྲ་དེའི་ད་སོ་ད་མང་བོ་ཟིག་གནོད་སྐྱེལ་བཏང་བ་རེད་ཡ། དེའི་སྟབས་ཀྱིས་ད་ད་གི་གཙོ་བོ་རང་གི་ཐོག་མར་རང་གི་རྒྱུད་དུལ་བ་ཟེར་གོ་ནོ་ད་ཡོང་གོ་ནོ་ད་ཤེས་གོ་ནོ། ང་དང་མ་དེ་པེ་ཅིང་གི་དེ་ཕྱི་རྒྱལ་གི་སློབ་གྲྭ། ཕྱི་རྒྱལ་གི་ཡི་གེ་སློབ་གྲྭ་གི་དགེ་རྒན་ཆེན་མོ་ཟིག་གི་ཁ་པར་ཡོང་གི། རྒྱ་ཟིག་གི་ཁ་པར་ཡོང་གི། དེ་ཁོའི་ཞི་ལུ་བ་གི་ཁ་མི་ཉན་གི་རེད་ད། བ་གི་བཤད་ས་མི་འགྱོ་ནི་དེ་མོ་ཟིག་རེད་ད། ཁྱེད་མྱིང་ཟིག་བརྗེས་ན་བ་རེད་ད་ཟེར་ན། རྒྱ་ཟིག་རེད་ད། དེ་མོ་ཟིག་ཁི་གི་ཡོན་ཏན་པ་རེད་གོ། ད་ཁ་སང་དེ་རིང་གི་སློབ་དཔོན་ཆེན་མོ་ཟིག་གོ་ཀྱང་། ངས་ད་ཟེར་ད། དེ་ད་མྱིང་བརྗེ་མ་བརྗེ་ནི་མ་རེད་ཡ། སེམས་བརྗེ་དགོས་ནི་ད་ཟེར། ཨ་ཟེར། ཁི་གི་སྐྲག་ད་ཡ། སྐྲག་ཅི་ཡི་དགོས་གི་ཟེར་གོ་གི་བསམ་གོ་གི། ངས་ད་ཨོ་ཁྱོད་སྐྲག་གི་མི་དགོས། སྐྲག་ཅི་ཡི་དགོས་གི་ཟེར་གོ་ནི་མིན། ཁྱོད་སེམས་བསམ་ཚུལ་བསམ་པ་རེད་ད། དེ་མོ་ད་བརྗེ་དགོས་ནི། ཁྱོད་སྨྱོ་ཚུལ་རེད་ད། ཁྱོད་ཁ་བརྡ་ཡི་ཚུལ་ད་མ་འགྲིག་ནི་རེད། ཁྱོད་ང་ན་གཅེས་ལང་ཨ་བཏང་ནི་རེད། ད་གི་མ་འགྲིག་ནི་རེད། མྱིང་བརྗེ་ནོ་གི་ཕན་པ་ཡོད་ནི་མ་རེད། ངས་ད་ཟེར། ཁྱོད་ཡོན་ཏན་པ་ཟིག་རེད་མོ། ད་མ་འགྲིག་ནི་རེད་ཟེར་རེད་ད། ཐབས་ཤིག་ཙི་གེ་ཟིག་ཡིན་ནི་རེད་ཀྱང་། ཁ་སང་དེ་རིང་མང་ང་ཟིག་གི་ཁྱིམ་བདག་ཡིན་ན་རེད་ད། རང་གི་ཞ་ཡི་སྨྱོ་རང་ཞིག་ག་ཨོ་ད་དགེ་རྒན་ཡིན་ན་རེད་ད། དགེ་རྒན་གི་ཐོག་མར་ཧ་ར་བཤད་ནི་ཟིག་ཡིན་དུས་ད་སོ་ཐོག་མར་རང་གི་ད་ཇེ་བཟང་བཏང་ཡོད་ད། རང་གི་བསམ་བློ་རེད་ད། ཀུན་སྤྱོད་ད་ཇེ་བཟང་བཏང་ཡོད་ད་ནི། རྒྱུད་དུལ་བ་ཟེར་གོ། བཤེས་གཉེན་དུལ་བ་ཟེར་གོ། དུལ་བ་ཟེར་གོ་ད་ཡོང་གོ། ད་ཞི་བ་ཉེར་ཞི་བ་རེད་ད། དེ་མོ་དུལ་བ་མང་ང་ཡོད་ན་རེད་ད། ཨ་ཅོ་དེ་མོ་དུ་བཤད་ལས་བ་ནི་མ་རེད། འགོར་འཇུག་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་ཟེར་གོ། དེའི་ནང་ནས་ཡོན་ཏན་ལྷག་པ་ཟེར་གོ་ནོ་ད་ཨ་ཅོ་འདང་རྒྱག་དགོས། དགེ་རྒན་ཟིག་ཡིན་ན་སློབ་མ་ནས་ཡོན་ཏན་ལྷག་པ་དགོས། སྲོལ་རྒྱུན་རིག་གནས་ལྟ་བུ་ཡིན་ན་ཆོས་ལུགས་སྦྱངས་ནི་ཟིག་ཡིན་དུས་ད་སོ། སྨན་པ་བསྟེན་པས་མི་རྟག་ཉམས་འགྱུར་ཞིང་། ཐད་ཀར་བབ་པ་བསྟེན་པས་སོ་ན་གནས། གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་བ། དེ་བས་བདག་གིས་སྲོལ་རྒྱུན་བསྟེན་པར་བྱ་ཟེར་ད་ནི་ད་གསུངས་པ་རེད་ཡ། སློབ་མ་ཟིག་གི་ཡོན་ཏན་སློབ་རྒྱུ་ཟིག་ད་ནི་དགེ་རྒན་ཟིག་རང་ལས་སྨན་པ་ཟིག་བསྟེན་བཏང་ན་སློབ་མ་དེ་ར་ཇེ་ངན་ར་ཇེ་བཙོག་པ་འགྱུར་རྒྱུ་མ་གཏོགས་ཇེ་བཟང་འགྱུར་མ་རེད། ཐད་ཀར་བབ་པ་བསྟེན་པས་སོ་ན་གནས་ཟེར་གོ་ནོ། རང་གི་དང་ཉམས་མྱོང་ཟིག་ན་སློབ་མ་གི་ཡོན་ཏན་དེ་ཡར་ཇེ་བཟང་འགྱུར་ནི་མ་རེད། ད་གི་གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་བ་ཟེར། རང་ལས་མཆོག་ཏུ་གྱུར་པ་དེ་མོ་ཟིག་བསྟེན་དུས་ད་སོ་ད་རང་གི་ར་ཇེ་བཟང་འགྱུར། དེ་ཕྱིར་བདག་གིས་སྲོལ་རྒྱུན་བསྟེན་པར་བྱ། དེའི་སྟབས་ཀྱིས་ད་རང་ལས་ཡོན་ཏན་ལྷག་པ་ཟིག་དགོས་གི་ཟེར། དགེ་རྒན་ཟིག་ཡིན་ན་སློབ་མ་ལས་ཡོན་ཏན་ལྷག་པ་ཟིག་དགོས་གི་རེད། མ་མཐའ་ར་རང་གི་ཁྲིད་བྱའི་གཞུང་དུ་སློབ་མ་བལྟས་ན་ཞིག་ཤེས་ནི་དེ་མོ་ཟིག་ཡིན་དགོས་གི། ཡོན་ཏན་ལྷག་པ་ཟེར་གོ་ད་རེད། ད་གི་བརྩོན་བཅས་ཟེར་གོ་ནོ་དེའི་དོན་དུ་ཤེས་དགོས་གི། ད་དགེ་རྒན་ལ་ཁྱད་ཆོས་དེ་ཡོད་གོ། བརྩོན་བཅས། བརྩོན་པ་དང་བཅས་པ། བརྩོན་པ་དང་བཅས་པ་ཟེར་གོ་ནོ་ད་དོན་མེད་སྡིག་ལས་ལ་ཕོ་ཚོད་གླེང་མཁན་ཟབ་ཞིག་རང་ཡིན་ནོ་ཟེར་གོ་ནོ། བརྩོན་འགྲུས་དགོས་གི་ཟེར་གོ། བརྩོན་འགྲུས་དེ་ཆི་ཟིག་རེད་ཟེར་ན། བྱ་བ་ངན་པ་ཟིག་ག་འཇའ་རིས་ལྡན་འཇོག་ནོ་དེ་ཁེར་བརྩོན་འགྲུས་མ་རེད། དེ་གླེང་ཞེན་ཟབ་ཞིག་ཡིན་རེད། དེ་སྡིག་རིས་དེ་གོ་ཟེར་ན་ཐང་མ་གཏོགས་བརྩོན་འགྲུས་མ་རེད། དེ་ན་བརྩོན་འགྲུས་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། དེ་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ནས་སྤྱོད་འཇུག་ཆེན་མོ་ན་གསུངས་གོ་དེ་རེད། གཞན་དོན་ལ་སྤྲོ་བ་བརྟན་པ་བརྩོན་འགྲུས་ཀྱི་དོན་རེད། དེ་འདི་ད་སོ་ད་བརྩོན་འགྲུས་ཆི་ཟིག་རེད་ཟེར་ན། སློབ་མ་རིགས་པ་ཕན་ཐོགས་རྒྱུའི་ཆེད་དུ་སློབ་ཁྲིད་ཡེད་རྒྱུ་དགའ་ནོ་དེ་མོ་གི་བསམ་པ་དགོས་ནི་རེད་ཡ། ད་དགེ་རྒན་ཟིག་ག་ད་ལྟ་བརྩོན་འགྲུས་ཀྱི་དོན་རེད། རང་ཚོད་ཚོད་ལ་ཧྲ་ལ་ཡིན་ནི་ད་འཇོག་ནོ་ཁེར་བོ་མིན་ན། ད་འདི་དོན་ཆེན་ཟིག་རེད་བསམ་ཡིན་ད། དགའ་དགོས་ནོ་ད་འདི་དོན་ཆེན་ཟིག་ཡིན་ནོ་ད་ཤེས་དགོས་ག་དེའི་སྟབས་ཀྱིས་གཞན་དོན་ལ་སྤྲོ་བ་དང་སློབ་མའི་དོན་ལ་སྤྲོ་བ། སློབ་མ་སློབ་ཁྲིད་ཡེད་རྒྱུ་དགའ་ནི་དེ་མོ་ཟིག་དགེ་རྒན་དགའ་དགོས་གི། མི་དགའ་ན་དགའ་དེ་དེ་རང་གི་བློ་སྦྱོང་ཡིན་ད་ནི་དགའ་གི་འཇུག་དགོས་གི། ད་མི་འདི་དགའ་རྒྱུ་དཀའ་ནི་རེད། ད་དང་མ་ང་ཁྲིན་ཏུའུ་ཟེར་ནི་ད་ནི་ཡིན་ད། ཕྱི་རྒྱལ་གི་ཨ་ཡེ་ཟིག་གི་ད་ཟེར། ཨ་ཁུ་ཚུལ་ཁྲིམས་ཟེར། དགེ་རྒན་ཚུལ་ཁྲིམས་ཟེར། ཨ་ཟེར་ད། བོད་སྐད་འོན་ད་ཤེས་ནི་ཟེར། ཕྱི་རྒྱལ་གི་ཨ་ཡེ་ཟེར། དེ་ད་ཁྱོད་དགེ་རྒན་ཡེད་རྒྱུ་ཨེ་དགའ་གི་ཟེར། ངས་དགའ་གི་ཟེར། དཀའ་གི་མོ་ད་ཟེར། བོད་སྐད་ཤེས་གི་ཤེས་ནི་རེད། དཀའ་རྒྱུ་དཀའ་གི་རེད་ད། ཧྲ་གི་མོ་ད་ཟེར། དེ་ད་འཇོག་གོ། ཨོ་ད་དེ་ཕན་ཐོགས་གི་རེད། ཕན་ཐོགས་གི། དཔོན་པོ་ཟིག་ཡིན་ན། དཔོན་པོ་ཡིན་ཐོག་ཚང་མ་གི་ངོ་ལྟ་ནི་རེད། ངོ་ལྟ་ནི་རེད། ཁ་ཡིན་ངོ་དགའ་ཡིན་ནི་རེད། ཧྲ་ལ་ཡིན་ནི་མང་ནི་རེད། གོ་ས་ནས་རང་སོང་དུས་ད་སོ་ཅང་ར་འདྲ་ཡིན་ནི་མ་རེད། དགེ་རྒན་ཟིག་ཨ་ཙ་དེ་དུས་ད་སོ་དགེ་རྒན་གི་གོ་ས་གི་ལྷུང་རྒྱུ་ཡིན་ན་འདྲ་དེ་མོ་དེ་ཡོད་ནི་མ་རེད། མྱི་ཚེ་གང་བོ་དགེ་རྒན་ཡིན་ནི་རེད། གཞན་པ་གི་དེ་མྱི་ཚེ་གང་བོ་ཡར་ར་ཅང་ཡིན་དེ་མོ་ཟིག་དཔོན་པོ་ཟིག་ཡིན་དུས་ད་སོ་དཔོན་པོ་དེར་ག་ཁིར་སོ་དཔོན་པོ་གོ་ས་ནས་ད་སྤྱིར་བཏང་གི་དེ། རྗེས་རྗེས་ཡོད་ནོ་ཤེས་གི་མོ་རེད། དཔོན་པོ་གོ་ས་གི་རྗེས་དང་ད་སོ་ད་ཉེ་རྒྱུ་བར་ད་འགྱོ་མི་ཐུབ་ནི་དེ་མོ་གི་ཧོ་ཀ་ཨོ་དེའི་སྟབས་ཀྱིས་ད་དཔོན་པོ་ར་དགེ་རྒན་གཉིས་ཀྱི་དགེ་རྒན་དེ་གལ་ཆེ་ནོ་དེ་ཤེས་དགོས་ནོ། དེའི་སྟབས་ཀྱིས་ད་གཞན་དོན་ལ་སྤྲོ་བ་བརྟན་པ་ཟེར་གོ། གཞན་སློབ་མ་སློབ་ཁྲིད་ཡེད་རྒྱུ་དེ་དགའ་ནི་དེ་མོ་ཟེར་གོ་གི། དཔེ་ཆ་ཟིག་ལག་ག་བཟུང་ཡིན་ད་ནི་སློབ་ཁྲིད་ཡེད་རྒྱུ་དེ་སུན་སྣང་ཟིག་སྐྱེས་ཡིན་ད་ནི་ད་དེ་ཚོ་ད་ན་ད་སློབ་མ་རིག་པ་གི་ར་དགེ་རྒན་གི་ངོ་ཅིག་བལྟས་དུས་ད་སོ་ཨ་ཡོ་དེ་རིང་ཡང་ག་དགེ་རྒན་གི་ངོ་སུན་སྣང་ཟིག་སྐྱེས་ཡོང་གོ་ནོ་བལྟས་ན་ཡག་པ་ཟིག་བཤད་རྒྱུ་མ་རེད་གོ་བསམ་གྱི་འདྲ་ཟིག་ན་དགེ་རྒན་ཨ་ཙ་ཟིག་མ་རེད། ཅིག་དགའ་ཡི་ཡོང་གོ་དུས་ད་སོ་སློབ་མ་ཚོ་གི་ར་སེམས་མ་ཅིག་དགའ་སྣང་ཟིག་སྐྱེས་ད་ནི་ཨ་ད་དགེ་རྒན་བ་ཁ་ཞིག་དེ་དེ་རིང་ཡོང་དུས་ད་སོ་ཨ་ཅོ་ར་སེམས་མ་དགའ་སྣང་ཟིག་སྐྱེ་གི་འཇུག་གི་བསམ་གྱི་ཟིག་ཡིན་ན་ཡོན་ཏན་ཡག་པ་ཟིག་ཨ་ཅོ་སེམས་མ་འབྱོར་གི་འཇུག་གི་ར་བསམ་གྱི་ཟིག་ཡིན་ན་དགེ་རྒན་ཨ་ཙ་ཟིག་རེད་ན། དེའི་སྟབས་ཀྱིས་གཞན་དོན་ལ་སྤྲོ་བ་བརྟན་པ་སོགས་བརྩོན་བཅས་ཟེར་གོ་ནོ། བརྩོན་འགྲུས་ཡོད་ནི་དེ་མོ་ཟེར་གོ་གི་ཟེར་གོ་ནོ། ད་དགེ་རྒན་གི་ཁྱད་ཆོས་གཅིག་རེད། བརྩོན་བཅས། ལུང་གིས་ཕྱུག་ཟེར་གོ་ནོ། ལུང་ལ་མཁས་པ། གཞུང་ལུགས་ལ་མཁས་པ། ལུང་ལ་མཁས་པ་ཟེར་གོ་ནོ། རང་གི་ཁྲིད་བྱའི་གཞུང་སྤྱིར་བཏང་གི་ལུང་ལ་མཁས་པ་ཟེར་གོ་ནོ། ལུང་རྣམ་པ་སྣ་ཚོགས་གཞན་པ་མང་བོ་ཆི་ཟིག་བཤད་ན་བཤད་རྒྱུ་ཡོད་ནི་དེ་མོ་ཟེར་གོ་ནོ། དེ་མོ་ཟིག་ག་ནི་རེད། རང་གི་ཁྲིད་བྱའི་གཞུང་དེ་དག་ཤེས་གི་ཤེས་དགོས། ལུང་ལ་མཁས་པ་ཟེར། ད་མཁས་པ་དེའི་ངོ་གི་བཤད་རྒྱུ་དེར་ང་དགེ་རྒན་ཨ་ཙ་ཟིག་བསམ་བློ་ཡག་ད་ཟེར་ནོ་ཁེར་བོ་གི་ཆོག་ནི་མ་རེད། བཤད་རྒྱུ་ཤེས་དགོས་ནི་མ་རེད། བསམ་བློ་ཡག་པོ་ཁེར་བོ་གི་སློབ་མ་ཡ་ཕན་ཐོགས་ནི་མ་རེད། དེའི་སྟབས་ཀྱིས་ད་ལུང་ལ་མཁས་པ་ད་ཟེར་བ། དེ་ལུང་ལ་མཁས་པ་ཟེར། ད་གཞུང་ལུགས་དེ་མཁས་གོ། སོན་གྱི་ལུང་གིས་ཟེར། དེ་ཉིད་རབ་ཏུ་རྟོགས་པ་ཟེར། དེ་ཉིད་རབ་ཏུ་རྟོགས་པ་ཟེར་གོ་ནོ་ར་དེ་མོ་དེ་ཤེས་ནི་མ་རེད། རེད་དྲ། ད་གང་ལྟར་ཀྱང་གནས་ལུགས་ཤེས་ནི་དེ་མོ་ཟིག་ཡིན་གོ་ནོ། དེ་ཉིད་རབ་ཏུ་རྟོགས་པ། སྨྲ་མཁས་ལྡན་ཟེར་གོ། དགེ་རྒན་ཟིག་གིས་སློབ་ཁྲིད་ཡེད་ནས་སློབ་མ་ཕན་ཐོགས་གོ་ནོ་དེ་ཆི་ཟིག་རེད་ཟེར་ན། གནས་ལུགས་བཤད་ནས་སློབ་ཁྲིད་ཀྱི་ཁྲིད་གཞིའི་དེབ་ཀྱི་ངོ་གི་སྐད་ཆ་དེ་སྐད་ཆ་ལ་བརྟེན་ནས་གོ་བརྡ་སྤྲད་གོ་ནོ་ར་མོ། ད་དེའི་སྟབས་ཀྱིས་སྨྲ་མཁས་གོ་ནོ་རེད་ད། གོ་བརྡ་སྤྲོད་པ་ལ་མཁས་པ། དོན་གདུལ་བྱའི་བློ་ལ་བཟོ་བ་ལ་སྐྱེ་བ་ལ་བཟོ་བ་ཟེར་གོ་ནོ། ད་དོན་གདུལ་བྱའི་བློ་ལ་ཧར་གོ་བརྡ་སྤྲོད་མཁས་གོ་ནོ་རེད། གོ་བརྡ་སྤྲོད་མི་ཤེས། ཅིག་བཤད་རྒྱུ་བཤད་བཤད་བཤད་བཏང་ནས་ཆི་ཟིག་བཤད་གོ་ན་གཏན་ནས་མི་ཤེས་ནས་དེ་མོ་ཟིག་ད་སོ་གོ་བརྡ་སྤྲོད་མ་ཤེས་ནི་རེད། གོ་བརྡ་སྤྲོད་མ་ཤེས། ལ་ལ་གིས་གོ་བརྡ་སྤྲོད་སྤྱིར་ན་མི་ཤེས་ག། བཤད་རྒྱུ་མང་མང་ཟིག་བཤད་བཏང་། གོ་བརྡ་སྤྲོད་མ་ཤེས་ནི། དེ་ཡིན་དུས་ད་སོ་ད་དེ་ཅན་པོ་ད་སྨྲ་མ་མཁས་ནི། དོན་དག་ཆི་ཟིག་བཤད་གོ་ནི་ན་མ་ཤེས་ནི་རེད། རྒྱ་ཆེ་སོང་ཡི་ད་ནི་མ་གོ་ན་དེ་མ་རེད། དོན་དག་དེ་སྨྲ་བརྡ་སྤྲོད་མ་མཁས་ལ་དེ་མ་མཁས་དང་དེ། དང་མ་བླ་བྲང་ན་ཨ་ཁུ་ཟིག་ན། རྒྱ་གི་ཨ་ཁུ་ཟིག་ན། ཁིར་ག་མཁས་པ་ཟིག་ཡིན། ཁོག་མཁས་ཟེར་ན། དེ་མོ་ཟིག་དེ་ད་སོ་དེ་དོན་དག་བཤད་གི་སོང་ཡི་ད་ནི། དེ་ཁིར་གི་ཅང་བཤད་ལི་མ་རེད། མ་ཡིན་དེ་དེ་གཞན་པ་གི་ཕྱིར་ར་འོང་ད་ནི། ཨ་ཁུ་ཧོ་ཤང་ཟེར། ཧོ་ཤང་ཟེར་གོ་ནོ། ཧོ་ཤང་ཟེར་གོ་ནོ། ད་རེད་མོ། ད་རྒྱ་གི་དེ་འུ་ཅག་པ་གི་ད་མ་ཡིན། ཧོ་ཤང་ཧོ་ཤང་ཧོ་ཤང་ཟེར་གོ་གི། རྒྱ་གི་གྲྭ་བ་གི་མྱིང་ད་ཟེར། ཨ་ཁུ་ཧོ་ཤང་ཁྱོད་དེ་མཁས་པ་ཟིག་ཡིན་ནི་ཟེར་གོ། ད་ར་དེ་རིང་ཁྱོད་བཤད་ལི་ཅང་ར་མ་བཏང་ད་ཟེར། ང་མཁས་རྒྱུ་ད་མཁས་ནི་རེད་ར་འདྲ། ངི་ཁོག་ན་ཡོད་ནི་རེད་ར་འདྲ། ཁ་ནས་ཐར་ཡོང་ཁ་མི་ཉན་གི་ཡ། དེ་གསང་དམ་ནང་ང་པེ་སི་ཟིག་བཞག་གོ་ཁ་འདྲ་ཟིག་རེད་ད་ཟེར། དེ་དེབ་གི་ནང་ང་རྫ་མ་གི་ནང་ང་ད་ཁྱོད་ཆུ་ཚོད་འདྲ་དེ་མོ་ད་རིགས་དང་ད་སོ་ཆུ་ལི་ཁྲ་ནང་ལྟར་ཡོང་ཁ་མི་ཉན་ག། ཁོག་ན་ཡོད་རྒྱུ་ཡོད་ནི་རེད། ཁ་ནས་མི་ཡོང་གི། ཡོན་ཏན་ཁོག་ན་ཡོད་ནི་ཁ་གི་སྨྲ་མི་མཁས་ནི་དེ་མོ་ཁ་ནང་ཐར་མ་ཡོང་ནི་དེ་མོ་ཟིག་ད་སོ་ཡང་དེ་ག་དཀའ་གོ་ནི་རེད་ཡ། དེའི་སྟབས་ཀྱིས་དེ་ལྟ་བུ་ཡིན་ན་སྐྱེ་སྟོབས་ཀྱིས་རང་གི་སྨྲ་མི་མཁས་ནི་དེ་མོ་ཡིན་ན་སྦྱང་ཡི་ད་རེད། དེ་གོ་བརྡ་སྤྲོད་ཐབས་རྣམ་པ་སྣ་ཚོགས་སྦྱང་དགོས་ནི་དགེ་རྒན། དེ་ང་དེ་བཤད་ནི་བ་ནི་ཟིག་མ་རེད་མོ། ད་མ་ན་གི་ཆི་ཟིག་གི་ད་ད་བཟོ་གི་བ་ནི་ཟིག་མ་རེད། སྦྱང་དགོས་ནི་རེད། དགེ་རྒན་ཡིན་ནི་ཟིག་ཡིན་ན། འདི་ཡིན་ནི་གོ་བརྡ་སྤྲད་ན་ཨེ་གོ་གི། གན་ཡིན་ནི་གོ་བརྡ་སྤྲད་ན་ཨེ་གོ་གི་ཟིག། མི་གོ་ན་འདི་ཡིན་ན་ཨེ་གོ་ཟིག། ད་རེད། ཐབས་ཤེས་རྣམ་པ་སྣ་ཚོགས་སྦྱང་ཡི་ད་རེད། དེ་མོ་དེ་ན་གོ་ན་དགེ་རྒན་ཡིན་ན་དེ་མོ་སྦྱང་དགོས་ནི། དེའི་སྟབས་ཀྱིས་ད་དང་མ་ཡིན་ན་དགེ་རྒན་ཟིག་རེད་ཟེར་དུས་ད་སོ་འོ་དེ་ངག་རྩལ་ཆེ་རྒྱུ་ར་མ་སྐྱེས་བསྡད་རྒྱུ་རེད། མ་སྐྱེས་བསྡད་གི་ཟེར་ན་དེ་དགེ་རྒན་ཟིག་ཡིན་ན་མ་ར་ཟེར་གྱི་དེ་མོ་གི་བཤད་ཚུལ་ཡོད། དེའི་སྟབས་ཀྱིས་ད་མ་སྐྱེས་ད་སྦྱང་དགོས། འོ་ད་རེད། དེའི་སྟབས་ཀྱིས་སྨྲ་མཁས་པ་ཟེར། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་དང་བརྩེ་བའི་བདག་ཉིད་ཟེར་གོ། བརྩེ་བ་བརྩེ་བའི་བརྩེ་སེམས་ཡོད་དགོས་ནི། སློབ་མ་ལ་ཤ་ཚ་ནི། སློབ་མ་ལ་ཤ་ཚ་ནི་དེ་མོ་དགེ་རྒན་ཟིག་དགོས་ན་ཡ། དགེ་རྒན་ཡིན་ན། སློབ་མ་ལ་ཤ་མི་ཚ་ནི་དགེ་རྒན་ཟིག་ཡིན་བཏང་དུས་ད་སོ་ད། ད་རྣམ་པ་སྣ་ཚོགས་ཡིན་ཡ། ད་ཁ་སང་དེ་རིང་དོན་དག་རྣམ་པ་སྣ་ཚོགས་སློབ་གྲྭ་ཨ་ཚོ་འདི་ནས་ད་ཅིག་བོད་ནང་ནས་དེ་མོ་གི་དོན་དག་རྣམ་པ་སྣ་ཚོགས་ད་ར་བྱུང་། རྒྱ་ནང་ནས་དོན་དག་རྣམ་པ་སྣ་ཚོགས་བྱུང་གོ་གི་མོ། ད་འཇིགས་སུ་རུང་བའི་དོན་དག་རྣམ་པ་སྣ་ཚོགས་ཤིག་གི་ཡ་ང་བ་གཅིག་སྤྲོ་བ་ཨ་ཅོ་ཁ་ནང་ལེན་མི་ཐུབ་ནི་དེ་མོ་གི་དོན་དག་རྣམ་པ་སྣ་ཚོགས་བྱུང་གོ། ད་བརྩེ་སེམས་ཡོད་ནི་མ་རེད་སློབ་མ་ལ། བརྩེ་སེམས་མ་གི་མེད་ནི་དེ་མོ་གི་དེ་དགེ་རྒན་དེའི་སྟབས་ཀྱིས་ད་སློབ་མ་ལ་ཤ་ཚ་དགོས། འོ་ད་ངས་འདི་སློབ་མ་ལ་ཕན་ཐོགས་གི་འཇུག་རྒྱུ་ཡིན་བསམ་ཡིན་ད་ནི་དེ་མོ་བསམ་དགོས། དེ་མོ་མ་བསམ། ཨ་ཡོ་ད་ཡང་གི་རྫ་ཧོག་འདིའི་དོན་དག་ཁ་ཟ་མ་འདིའི་དོན་དག་སློབ་ཁྲིད་ཟིག་ཡེད་གི་མ་སོང་མ་ད་བསམ་ཡིན་ད་ནི་སློབ་ཁྲིད་ལ་སོང་ན་རང་གི་ར་དཀའ་ནི་རེད། གཞན་གི་ར་དཀའ་ནི་ཕན་འདྲ་ཐོགས་ནི་མ་རེད། ཕན་ཐོགས་རྒྱུའི་བསམ་བློ་དེ་ཡོད་ནི་སློབ་མ་སློབ་ཁྲིད་ཡིན་ན་ད་ཞིག་གི་ད་ནི་དེའི་སྟབས་ཀྱིས་ད་བརྩེ་སེམས་དེ་ཡོད་དགོས། བརྩེ་སེམས་དེ་མེད་སོང་དུས་ད་སོ་ད་དེ་རྣམ་པ་སྣ་ཚོགས་ཡིན་ད་ཅུང་མང་ང་བཤད་མི་དགོས། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བརྟེན་ཟེར་གོ། ད་གི་སྐྱོ་བ་མེད་པ། སུན་སྣང་མེད། སྐྱོ་བ་མེད་པ་ཟེར་གོ་ནོ་སུན་སྣང་མེད་པ་དེ་ཡིན་ནི་རེད། སུན་སྣང་མེད་པ་ཟེར་གོ་ནོ་དགེ་རྒན་ཟིག་ཡིན་དུས་ད་སོ་སློབ་མ་མང་བོ་ཟིག་སྐྱོང་དགོས་གོ་མོ། སློབ་མ་མང་བོ་སྐྱོང་དགོས་ན་སློབ་མ་དེར་ཀ་ཚང་མ་རིག་པ་རེད་འདྲ། དབང་པོ་རྣོ་རྟུལ་འདྲ་འདྲ་ཡིན་ནི་མ་རེད། ལ་ལ་དབང་པོ་རྣོན་པོ་ཡིན་ནི་རེད། ལ་ལ་དབང་པོ་རྟུལ་པོ་ཡིན་ནི་རེད། དེའི་སྟབས་ཀྱིས་དབང་པོ་རྟུལ་པོ་དེར་ཀ་སྐད་ཆ་ཁེར་གཉིས་རེ་ནང་དོན་དེ་ཁེར་གཉིས་རེ་བཤད་ན་གོ་ནི་མ་རེད། མ་གོ་དུས་ད་སོ་སློབ་མ་གི་ཅིག་དྲིས་བཏང་ད་སོ་ད་སོ་མ་བཤད་བཏང་ད་མ་གོ་ན་ཅི་ཟིག་ངས་བཤད་ལས་མ་གོ་ཟེར་གོ་ནི་རེད། དེ་མོ་ཟིག་བཏང་དུས་ད་སོ་ད་ཕན་པ་ཡོད་མ་རེད། དེ་རེད་འདྲ། སློབ་མ་གི་ངོས་ནས་རེད་འདྲ། ཡང་སློབ་མ་གི་ཉན་དགོས་ནི་རེད་གོ། ད་མ་ཉན་དུས་ད་སོ་དེ་དགེ་རྒན་གི་ཆི་མོ་ཅི་ཐམ་པ་བརྒྱ་སྟོང་ཁྲི་འབུམ་ཟིག་བཤད་བཏང་ན་འདྲ་ཉན་ནི་མ་རེད། ལ་ལ་གི་ཉན་གི་མེད་ན་ཉན་ཁ་ཡེད་གོ་ནི་དེ་མོ་ཡོད། དང་མ་ངས་སློབ་ཁྲིད་གོ་དུས་ད་སོ་ངས་ལོ་མང་བོ་སློབ་ཁྲིད་བཏང་དུས་ད་གི་ཙི་གེ་ཟིག་ཅིག་ཚོ་གི་ར་རུ་ཐུག་ནི་རེད། དང་མ་ངས་སློབ་ཁྲིད་གོ་དུས་ཚོ་ལ་ལ་གི་ཉན་གི་མེད་ན་ཉན་གི་ཡོད་ཁ་ཡེད་གོ་ནི་དེ་མོ་ཡོད། ཞ་ལི་ཟིག་ཡོད་ར་འདྲ། དེ་འདི་ས་སྐོར་ཡི་ད་ལི་ཉན། གན་ས་སྐོར་ཡི་ཉན། དེ་མོ་དེ་ཡིན་ད་ནི་ཤེས་གི་མཚམས་མཚམས་མ་རེད་ཅང་གོ་ར་འགྲོ། སེམས་མ་འབབ་གི་ཚིག་ག་བལྟས་ན་བ་གི་གོ་གི་མེད་གི་ཡ། གོ་གི་མེད་གི། ད་གི་ངས་བརྡ་བཏང་ཡོད་ད་ནི་སྐད་ཆ་དྲིས་ད་ནི་ཡ། དེ་ད་སོང་མ་ངས་ཆི་ཟིག་བཤད་བཏང་ད། ད་ཁ་བཏང་སོང་ད་ཅང་ར། དེ་མོ་གི་ཉོར་རྫི་ཡིན་ནི་མ་འབབ། ཡང་ལ་ལ་གི་ད་ནི་སྐད་ཆ་བཤད་གོ་དུས་ད་སོ་ཤེས་པ་རྣལ་དུ་མི་གནས་པ། དང་མ་དེ་ང་ཚོ་དགེ་རྒན་ཚང་གི་ད་ན་དཔེ་ཁྲིད་ལ་སོང་ཡོད་ད་ནི། ད་གི་དེ་ཡི་དུས་ད་སོ་ཕྱིར་ར་ཡོང་བའི་ཚང་མ་ད་སོང་དཔེ་ཁྲིད་ཡིན་རྒྱུ་ད་ཡང་སྒུག་གི་ད་སོང་དུས་ད་སོ། ད་ཨ་ཁུ་ཟིག་ཟིག་ཆེ་ཟིག་ཆེ་ཟིག་ད་ང་ཁུར་གི་དེ་མི་ཤེས། དགེ་རྒན་ཚང་ཆེ་སོང་དང་ན་མི་ཤེས་གི། རྩོད་པ་ཡིན་ཚུལ་རྟགས་ས་མེད་ཚུལ་ཟིག་ད་ད་ཁྱོད་ང་ཅིག་ཤོད་དྲ་ད་ཟེར། ད་གི་ཡ་ཟིག་ང་ལོ་ཆུང་གི་མོ། ཁུར་གི་ང་དེ་ན་ལོ་ཞིག་ཆེ་ནི་རྒན་པ་ཟིག་ད་གི་ཅིག་ཤོད་དྲ་ཟེར། ད་གི་ཡ་ཟིག་ད་ནི་ངས་ཅིག་བཤད་ནི་དེ་གོ་དུས་ད་སོ་སོང་གི། གཞན་ཟིག་བལྟས་ན། གང་རི་མོ་གང་ཡག་གི་ཡ་ཟིག་ད་ནི་དེ་མོ་ད་ཟེར་གོ། ཨོ་ད་ང་སློབ་མ་མ་རེད་མོ། འགི་ག་གི་ལོ་ལོན་ཟིག་རེད། ང་ཆུང་ཆུང་ཟིག་རེད། དེའི་སྟབས་ཀྱིས་ངས་བཙན་པོ་ཡིད་ལ་ཟེར་གྱི་མེད་གི་མོ། ཨོ་དེ་བདེན་གི་ཡ་ཟིག་ད་ཡག་གི་ཟིག་ད་ནི་ད་བཤད་གོ། མར་མར་ད་ད་ཁྱེད་ར་ད་སོང་ང་ཡ་ཁྱོད་ཨུ་གི་ཅིག་ཅིག་ཅིག་ཟེར་གོ་ནོ་ད་དགེ་རྒན་ཚང་བྱ་སོང་ད་ཡ་ཁྱོད་ང་བརྟག་ཞིག་ཤོད་ད་ཟེར། ཡང་ད་བཤད་གོ་དེ་ད་སོང་། ཁྱོད་ཞ་ཟིག་སྒོར་གོ་གི་གང་ཚོ་ཅི་ཟིག་ཡིན་ན་ཟིག་ཡང་ནམ་ཟིག་ཡག་དེ་འདུག་ཁྱེད་དེ་ཡོག་གི་བྱུང་གི། ཨོ་རེད་ཡ། ཞ་སྒོར་གོ་གི་ཟེར་ན། ཡང་ད་ཙི་གི་ཟིག་ཡ་བཏང་ད་མར་ཡང་ཅིག་ཅིག་ཅིག་ཟེར་གོ་ནོ་ད་ཅི་ཟེར་གི། ད་ངས་བཤད་ནོ་ཁིར་གི་ཁིར་ཟིག་ར་མི་གོ་གི་ཡ། དེ་ངས་བརྒྱ་སྟོང་ཁྲི་འབུམ་བཤད་བཏང་ན་ཁིར་གི་ངས་བཤད་གོ་ནོ་ཉན་ཁ་མེད། སློབ་མ་གི་ནང་ན་ད་དེ་མོ་དེ་ཡོད། གཞུང་གི་ཅིག་དགེ་རྒན་གི་ཅིག་བཤད་གོ་དེ་གཞན་ཟིག་དེ་ཡིས་ད་བྱུང་ན་དེ་མོ་ཡོད། དེ་མོ་ཡིན་དང་དེ་ད་སོ་དགེ་རྒན་གི་སྐྱོན་མ་རེད། སློབ་མ་གི་སྐྱོན་རེད། དེ་མོ་ཡིན་ནི་དེ་མོ་མ་ཡིན། སློབ་མ་གི་ངོ་མ་གི་རྣམ་ཤེས་ལྟ་ནི་རིག་པ་ལྟ་ནི་ཉན་ན་ར་འདྲ་མ་གོ་ན། འོ་འདྲ་ཡི་དགེ་རྒན་གི་བཤད་ཁ་མ་ཉན་ད་སོ་དགེ་རྒན་གི་སྐྱོན་རེད། སྐྱོན་རེད། དེའི་སྟབས་ཀྱིས་སྐྱོ་བ་སྤོང་ལ་བརྟེན་སྐྱོ་སྣང་མེད་པ་དང་། ད་དང་མ་ཁོང་ཚོ་གི་བཤད་གོ་诲人不倦ཟེར་གོ་ག་ཡང་ཡང་བཤད་པས་མི་ངལ་བ་ཟེར་གོ་ད་ཚོར་བ་ཚང་མ་དོན་གཅིག་ཡིན་ན་རེད་དང་། དེ་མོ་ཡིན། ཨོ་དེའི་སྟབས་ཀྱིས་ད་དེ་མོ་སྐྱོ་སྣང་མེད་པ། དེ་མོ་དེ་དེ་ད་སོ་དེ་མོ་དེ་ད་དགེ་རྒན་ན་བསྟེན་དགོས་གི། དགེ་རྒན་གི་མཚན་ཉིད་རང་གི་ཚང་མ་ཚང་དེ་དེ་མི་ཚང་ན་རང་གི་ཇེ་བཟང་ཇེ་ལེགས་གཏོང་ཡིན་ད་ནི་རང་གི་བློ་སྦྱོང་བརྡར་ཡིན་ད་ནི་དེ་མོ་ཡིན་རྒྱུ་ད་དགེ་རྒན་ཚ་ཚོ་ན་ཅང་གལ་ཆེ་གི་རེད། དེ་མོ་མང་བོ་ཡིད་ལ་མི་སེམས་ན་ར་འདྲ། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་དགེ་རྒན་གྱི་མཚན་ཉིད་ཆི་ཟིག་རེད་ཟེར། བཤེས་གཉེན་གྱི་མཚན་ཉིད་གཙང་མཁས་གཞན་ལ་ཕན་པར་འདོད། གཙང་མཁས་གཞན་ལ་ཕན་པར་འདོད། གཙང་ཟེར་གོ་ནོ་ཆི་ཟིག་རེད་ཟེར་ན་ཚུལ་ཁྲིམས་དག་པས་ལུས་ངག་གཙང་བ་ཟེར། ཤེས་རབ་དག་པས་ལུང་རིགས་ལ་མཁས་པ་ཟེར། ལྷག་བསམ་དག་པས་གཞན་ལ་ཕན་པར་འདོད་པ་དེ་གསུམ་པོ་ཡོད་གོ་ནི་རེད། ཚུལ་ཁྲིམས་དག་པས་ལུས་ངག་གཙང་བ་ཟེར་གོ་ནོ་དེ་གྲྭ་བ་ཟིག་ག་བཤད་ན་འགྲིག་གི་མ་གཏོགས་ངི་ཆོ་གྲོང་བ་ཟིག་ཚུལ་ཁྲིམས་དག་པ་ཟོ་ཟེར་རྒྱུ་ཡོད་ལ་ཟེར། དེ་སྐྱོན་ཡོད་མ་རེད། དེའི་སྐབས་ཀྱི་བཤད་གོ་ནོ་དེ་རང་གི་སྲུང་དགོས་ཀྱི་སྲུང་བྱ་དེ་རིགས་པ་སྲུང་ཐུབ་ནི། རང་གི་ལས་མི་ཉན་རྒྱུ་བྱ་བ་དེ་རིགས་པ་མི་ལས་ནི་དགེ་རྒན་ཟིག་ད་སོ་ཚུལ་ཁྲིམས་དག་པས་ལུས་ངག་གཙང་བ་ཟེར་གོ་ནོ་དེ་དང་དོན་ཐོག་གི་ཡོན་ཏན་ཟིག་སྦྱོར་ཐུབ་ནི་རེད་ད། དེ་མོ་དགེ་རྒན་ཡིན་ན་གཙོ་བོ་རང་གི་ཀུན་སྤྱོད་དང་བསམ་བློ་གི་སྟེང་ནས་རང་གི་བདག་དམ་ཡིན་ཐུབ་ནི་དེ་མོ་ཟིག་ཡིན་དགོས་གི། ཚུལ་ཁྲིམས་དག་པས། ཤེས་རབ་དག་པས་ལུང་རིགས་ལ་མཁས་པ་ཟེར། ལུང་དང་རིགས་པ་མང་བོ་བཤད་ཤེས་ནི་ཤེས་རབ་ཡོད་ནི་དེ་མོ་ཟིག་ཡིན་ན་གཞན་ན་ཧ་ར་བཤད་ན་གོ་བརྡ་འཕྲོད་ནི་དེ་མོ་ཟིག་ཡིན་ད་ཤེས་རབ་དག་པས་ལུང་རིགས་ལ་མཁས་པ་ཟེར། ལྷག་བསམ་དག་པས་གཞན་ལ་ཕན་པར་འདོད་པ་ཟེར། ལྷག་བསམ་ཡོད་ནི་དེ་མོ་ལྷག་བསམ་གི་སྒོ་ནས་ཀྱང་གཞན་པ་བཤད་ནི་མང་རང་གི་མཁས་འདོད་དྲག་འདོད་དེ་རང་ང་ལྟ་བུ་ཟིག་ཡིན་ན་འདི་ཡོང་ཡིན་ད་ནི་ངས་འདི་མོ་ཉིན་མོ་ང་ཟིག་ཅིག་བཤད་གོ་དེ་ད་སོ་ད་ང་ཅིག་མཁས་པ་ཟིག་རེད་ཟེར་རྒྱུ་ཨེ་ཡིན་ན། ང་ཅིག་ཡོན་ཏན་པ་ཟིག་རེད་ཟེར་རྒྱུ་ཨེ་ཡིན་ན། འདི་མོ་མང་ཟིག་བཤད་སྟངས་ནི་ད་སོ་ད་ཞིག་ང་ཅིག་ཡ་ར་མང་ཟིག་གི་འཇོག་གོ་ག་བསམ་ཡིན་ད་ནི་དེ་མོ་གི་བསམ་བློ་ཟིག་ཡོད་ནི་བཤད་ན་ད་ང་ལྷག་བསམ་གི་སྒོ་ནས་བཤད་ནི་ཡིན་ནི་མ་རེད། མཁས་འདོད་དྲག་འདོད་ད་ང་ལྷག་བསམ་རྣམ་པར་དག་པ་ཡིན་ནི་མ་རེད། དེའི་སྟབས་ཀྱིས་ཁ་སང་དེ་རིང་སྲོལ་རྒྱུན་རིག་གནས་བཤད་གོ་ནོ་ར་འདྲ་དེ་མོ་དེ་རྒྱ་ནང་གི་སྲོལ་རྒྱུན་རིག་གནས་བཤད་གོ་ནོ་དགེ་རྒན་ཆེན་མོ་དེ་རིགས་པ་གི་དགེ་རྒན་ཆེན་མོ་ད་མཁས་བརྒྱའི་འཆད་སྟེགས་ར་འདྲ་དེ་མོ་དེའི་ནང་བཤད་གོ་ནི་དགེ་རྒན་ཆེན་མོ་མང་གི། དེ་ཚོ་རིགས་པ་གི་བཤད་གོ་གི་བཤད་ནོ་ར་འདྲ་ཧྲ་གི་བཤད་ན་མཁས་གི། གནས་ལུགས་ར་འདྲ་ཡོད་གི་ར་འདྲ། དོན་དག་མེད་གི་ཡ་ད། དོན་དག་ཆི་ཡེ་མེད་གི་ཟེར་ན། ལྷག་བསམ་བ་གི་མེད་གི། ལྷག་བསམ་ཆི་ཡེ་མེད་གི་ཟེར་ན། ང་འདི་མོ་ཡིན་ནི་འཆད་ཁྲིད་ཐེངས་མ་གཅིག་ག་ཡོང་ན་ཁྱེད་ང་སྒོར་མོ་ཆི་མོ་ཟིག་སྟེར་རྒྱུ་ད་ཟེར་གོ་གི་ཡ། སྒོར་མོ་ཁྲི་5་སྟེར། འོ་དེ་མོ་ཟིག་མ་རེད། ང་སྒོར་མོ་ཁྲི་10་ཐམ་པ་དགོས་ད་ཟེར། ཁྲི་10་ཐམ་པ་མེད་གི་དྲིན་ཆེན་པོ། ད་དེ་མ་ཡིན། སྒོར་མོ་ཁྲི་5་གི་ཆོག་ནི་ཞིག་འོ་དེ་མ་ཟེར། ཚོང་རྒྱག་རྒྱུ་ཡིན་གོ་ནི་རེད། དེ་ཡིན་དུས་ད་སོ་དེ་རིགས་པ་གི་སྲོལ་རྒྱུན་རིག་གནས་གི་འཆད་ཁྲིད་ཡིན་གོ་ནོ་ད་ཚོང་རྒྱག་གོ་གི་ཡ། ང་དེ་མོ་གི་དེ་ལས་ཀ་ཆེ་ལས་གོ་ནོ་དེ་མོ་གི་ལས་ཁུངས་གི་འགོ་བ་ཟིག་གི་དེ་མོ་བཤད་གི། ཁྱོད་འདི་ཁོ་ལས་བཟོ་བ་མང་ནི་རེད། མྱི་ཞིག་མང་ནི་རེད། དེ་མོ་དེ་རིགས་པ་ཚང་མ་ཁྱེད་འཆད་ཁྲིད་ཐེངས་མ་གཅིག་ཡིན་ན་ཨ་བ་གི་ད་ཟེར། མི་ཉག་ཁ་བརྡ་ཡིན་ནི་དེ་དེ་མྱི་གི་བསམ་བློ་རེད་ད། དེ་མོ་དེ་འཛིན་ཚུལ་རེད་ད། ཚོང་ལས་རེད་ད། མྱི་གི་གཤིས་ཀ་ནི་ང་བཤད་ནི་ཡོང་དུས་ད་སོ་ད་ཁིར་གི་ད་ཧྲ་གི་བསམ་དང་ད་ཁྱེད་ཁོ་འཆད་ཁྲིད་ཟིག་ལས་བཟོ་བ་རིགས་པ་ཚང་མ་འཆད་ཁྲིད་ཟིག་ཡིན་ན་ཨ་བ་གི་ད་ཆོག་གི་ཟེར། ད་གི་ཁྱོད་སྒོར་མོ་ད་དགོས་ཟེར། ད་ཅང་ཟེར་གོ། ང་སྒོར་མོ་ད་དགོས་དེ་མོ་ཟེར་རྒྱུ་ཡོད་ནི་མ་རེད། ད་ཟེར་ད་ཡོད་ཀྱི་རེད་བ། ད་ཡོད་ནི་མ་རེད་ཟེར། ད་ནི་དེ་མོ་ཟེར། ད་ངོ་མ་གི་ཨ་ནི་དེ་ངོ་མ་གི་ཕན་ཐོགས་ཀྱི་ཟེར་ན་སྒོར་མོ་ད་བྱིན་མ་བྱིན་དེ་ལྟ་དགོས་ནི་མ་རེད། ཕན་ཐོགས་མོ་ད་དེ་ལྟ་དགོས་ནི་རེད་ཟེར། དེ་ཁིར་གི་ད་ཟེར། ཁྱེད་ང་ན་པེ་ཅིང་གི་དེ་མོ་གི་དགེ་རྒན་ཆེན་མོ་ཟིག་གདན་འདྲེན་ཡིན་ནི་ཡིན་ར་ད། བཤད་ནོ་ཞིག་གི་ཧྲ་གི་ར་ད། སྒོར་མོ་ཁྲི་20་ཐམ་པ་དགོས་ཟེར་གི། ཁྲི་20་ཐམ་པ་མེད་གི། མི་ཁྱོད་ཁྲི་15་སྟེར་ར་ཟེར་ར་ད། ཁྲི་15་བྱིན་ན་མ་གི་ཟེར་གི། ད་གི་དེ་མོ་ཁི་གཉིས་བཤད་བཤད་ནི་བར་ད་ཁྲི་15་ཡིན་ནི་ད་ཁིར་གི་ཡོང་གི་ད་ནི་ཁྱེད་དེ་ཡོད་བཤད་ནི། དེ་ད་ཁྱོད་དེ་སྒོར་མོ་གཅིག་ར་ཅང་བྱིན་མ་བྱིན་ན་ལྟེ་བ་མེད་ཟེར་ན་ད་བ་གཞུང་དེ་མོ་ཟེར་རྒྱུ་ཡོད་ཀྱི་མ་རེད་ཟེར། ཨོ་ད་ད་ངོ་མ་གི་སྲོལ་རྒྱུན་རིག་གནས་བཤད་གི་ཡོད་མེད་ར་ད། ཁ་ནས་སྲོལ་རྒྱུན་རིག་གནས་བཤད་གི་ཡོད་མེད་དེ་ཡ་དེ་ཡིན་ནི་རེད་ཟེར། ངས་ངོ་མ་གི་སྲོལ་རྒྱུན་རིག་གནས་བཤད་ལ་བསམ་ན་སྲོལ་རྒྱུན་རིག་གནས་གི་ནང་ན་དེ་མོ་ཡེད་གི་ཡོད་མ་རེད། རྒྱ་གི་སྲོལ་རྒྱུན་རིག་གནས་གི་ནང་ན་知行合一ཟེར་གོ་ནོ་ད། ད་རེད། དེ་འདི་ད་སོ་ཁིར་གི་བཤད་རྒྱུ། རྒྱུ་ནོམ་པ་གི་དོན་དག་ར་ད། མཚན་སྙན་གྲགས་གི་དོན་དག་རིག་གནས་སྦྱང་ན་མིན་ནོ་བཤད་གི་མེད་ནོ་དེ་བཤད་གོ་ནོ་ར་ད། དོན་དེ་དོན་དག་ཐུག་དུས་ད་སོ་ངས་བཤད་ན་ཁྱོད་སྒོར་མོ་ཆི་མོ་ཟིག་ཁྱེད་ང་སྟེར་རྒྱུ་ཟིག་བཤད་གོ་དུས་ད་སོ་ཁིར་གི་བཤད་ནོ་ར་ད། ཁིར་གི་བསམ་བློ་ཀུན་སྤྱོད་ཡ་མཐོ་ཐུག་གི་མཐོ་མི་ཐུག་ག་དེ་རིགས་པ་གི་ད་སྲོལ་རྒྱུན་རིག་གནས་མང་གི་ཡ་རེད། ད་རེད། ཚོང་རྒྱག་བྱེད་གོ་ནི་རེད། དེའི་སྟབས་གི་ད་ཅང་ཕན་པ་ཡོད་ནི་མ་རེད་ངས་ད། ཨོ་ད་རེད། དེའི་སྟབས་གི་ད་ཨ་ཅོ་ཅིག་བཤད་ན་ར་ད། ལྷག་བསམ་གི་ཀུན་ནས་བསླངས་ཏེ་བཤད་ན་ཅིག་ག་ཟིག་ཕན་ཐོགས་རྒྱུ་ཨེ་ཡིན་ན་ད་བསམ་ནི་ཡིན། ད་ང་ཡོན་ཏན་ཅང་ཡོད་ནི་མ་རེད། ཅང་ཤེས་ནི་མ་རེད། བཤད་མཁན་ཡིན་ནི་མ་རེད། ཡིན་ནི་མ་རེད་དྲ། ང་རང་གི་ནམ་ཡིན་ན་རེད་དྲ། རང་གི་སེམས་མ་ཕྱིར་ར་འདང་རྒྱབ་ནི་གི། ངས་དཔེ་ཁྲིད་ཟིག་ཡིན་ན་རེད་དྲ། གཞན་པ་ཟེར་ཅིག་བཤད་ན། ངས་བཤད་གོ་དུས་ད་སོ་ཆི་ཟིག་རེད་གོ། ད་འདི་ངས་ཅིག་ཕན་སེམས་ཟིག་སོང་ཡི་བཤད་གི་ཡོད་གི་ར། ད་དེ་རང་གི་རང་གི་འདང་རྒྱབ་ནི་གི། ཕན་སེམས་ད་ར་ཟིག་ད་ཕན་སེམས་ཟིག་མ་རེད་གོ། ཕན་པ་མེད་གི་བསམ་གྱི་ད་སོ་ང་སོང་ནི་མིན། ད་རེད། འོ་ད་དགེ་རྒན་ཟིག་ཡིན་ན་རེད་དྲ། ལྷག་བསམ་དག་པས་གཞན་ལ་ཕན་པར་འདོད་པ་ཟེར་གོ། དགེ་རྒན་ཟིག་ཡིན་ན་རེད་དྲ། གཞན་ལ་ཕན་པར་འདོད་པའི་ལྷག་བསམ་དག་དགོས་ནི་རེད། འོ་ད་རེད། དེ་ལྟ་བུའི་དགེ་རྒན་ཟིག་ཡིན་སྟངས་དེ་ད་སོ། དགེ་རྒན་མཚན་ཉིད་ཚང་བ་ཟིག་ཡིན་སྟངས་དེ་ད་སོ། ད་སློབ་མ་བཀུར་ནི་ཟིག་གི་རེད་དྲ། བཀུར་ཆོག་ཆོག་ཡིན་ནི། གུས་པ་ཡེད་ཆོག་ཆོག་ཡིན་ནི་རེད། གུས་པ་བྱེད་རུང་བ་ཟིག་ནི། རང་གི་རེད་དྲ་གུས་པ་དེ་དང་དུ་བླངས་ན་ཆོག་ནི་རེད། རང་གི་དགེ་རྒན་ཟེར་གོ་ནོ་དེའི་བྱ་བ་དེ་ངོ་གནོང་མི་དགོས་ནི་དང་ཟིག་དེ་མ་གཏོགས་དེ་མོ་མིན་ན། ཁ་སང་དེ་རིང་སྤྱི་ཚོགས་ཀྱི་དགེ་རྒན་ལ་ལ་ཟིག་གི་དེ་མོ་ཟིག་སློབ་མ་ཟིག་གོ། སློབ་འབྲིང་སློབ་གྲྭ་ཆེ་འབྲིང་གི་སློབ་མ་ཟིག་གོ་གི་ནང་ནས་ལ་ལ་གི་དགེ་རྒན་ལ་ལ་གི་སློབ་མ། ཁྱེད་ང་ཆང་འཐུང་རོགས་བྱེད་གོ་ད། ཁྱེད་ང་འདི་ཤོ་རྒྱག་རོགས་བྱེད། ཁྱེད་ང་རྩེ་རོགས་བྱེད། དེ་མ་གི་དགེ་རྒན་དེ་ཁོམ་གི་མེད་གི། ད་དེ་ཡིན་ན་ཆོག་གི་ཆོག་གི། ད་ཁྱོད་ངུ་ཆོག་གི། རྒྱུགས་འཕྲོད་གི་ཨ་འཇུག་གི་དེ་རེད་དྲ། དེ་མོ་བཤད་གོ་ནི་དགེ་རྒན་འདྲ་ཡོད་གོ་ནོ། དེ་མོ་བཤད་གོ་ནོ་དགེ་རྒན་ཆ་མོ་དར་པ་ད་ངོ་མ་གི་དགེ་རྒན་ཟེར་གོ་ནོ་ཐོབ་ཐང་ད་ད་ཨ་ཅོ་སྟེར་རྒྱུ་དཀའ་མོ་ཟིག་རེད་ཡ་ད། ཨ་ཅོ་སྲོལ་རྒྱུན་རིག་གནས་མིན་ན་རེད་དྲ། གཞན་པ་གི་རེད་དྲ། དགེ་རྒན་གྱི་ལས་རིགས་འདི་ཉི་མའི་འོག་ནས་ཆེས་རླབས་ཆེ་བའི་ལས་རིགས་ཤིག་རེད་ཟེར་གོ་ནོ། དགེ་རྒན་ཟེར་གོ་ནོ་འདི་མིའི་བླ་སྲོག་གི་བཟོ་སྐྲུན་པ་རེད་ཟེར་གོ་ནོ། དེ་མོ་གི་དགེ་རྒན་ཟེར་གོ་ནོ་དེའི་ཐོབ་ཐང་དེ་སྟེར་རྒྱུ་དཀའ་མོ་ཟིག་ད་དགེ་རྒན་དེ་མོ་ཡིན་ན། འོ་དེའི་སྟབས་ཀྱིས་ད་དགེ་རྒན་ཟེར་འདི་ད་སོ་ད་རང་གི་མཚན་ཉིད་དེ་ལྟ་བུ་དེ་ཚང་མི་ཚང་དེ་འདང་རྒྱབ་ཡི་ད་རེད། རང་གི་རྒྱུད་སྦྱོང་ཡི་ད་རེད། འོ་ད་དགེ་རྒན་མཚན་ཉིད་ཚང་བ་ཟིག་ཡིན་རྒྱུ་དེ་ད་ཧ་ཅང་གལ་ཆེ་གི། ལྷག་པར་དུ་མི་རིགས་འདི་མོ་ཟིག་མཚོན་ན་ད་སྐབས་དགེ་རྒན་དེ་ཧ་ཅང་དེ་མོ་གལ་ཆེ་གི་མོ། དེའི་སྟབས་ཀྱིས་ད་དེའི་ཕྱོགས་ཀྱི་རང་གི་དགེ་རྒན་གྱི་ཕྱོགས་ནས་ད་ཞིག་ད་ཧ་ཅང་གལ་ཆེ་གི། དེའི་སྟབས་ཀྱིས་ད་ང་རང་གི་བཤད་རྒྱུ་ཟིག་ཡོད་ནོ། དགེ་རྒན་ཟིག་ལ་མཚོན་ན་ཁྱོད་ངོ་མ་གི་རང་དོན་ཤེས་པའི་དགེ་རྒན་ཟིག་ཡིན་ན། གཞན་དོན་སེམས་པའི་དགེ་རྒན་ཟིག་ཡིན་ན། ལས་འབྲས་ཡོད་པའི་དགེ་རྒན་ཟིག་ཡིན་ན། ལ་རྒྱ་ཆེ་བའི་དགེ་རྒན་ཟིག་ཡིན་ན། འོ་ད་དེ་ལྟ་རྟོག་ཆེ་བའི་དགེ་རྒན་ཟིག་ཡིན་ན། དགེ་རྒན་ཟེར་གོ་ནོ་འདི་ངོ་གནོང་མི་དགོས་ནི། དེ་མོ་གི་སློབ་མ་ཤ་ཚ་བའི་དགེ་རྒན་ཟིག་ཡིན་རྒྱུ་དེ་ད་ཧ་ཅང་གལ་ཆེ་གི་ཟེར་གི་ཐལ་མོ་སྙིང་ཁར་སྦྱར་ནས་ཁྱེད་རྣམ་པ་ཤེས་ནི་ཡིན་ཟེར། དགེ་རྒན། དེ་འདི་ད་སོ་ད་ལྟ་དགེ་རྒན་གི་ཕྱོགས་བཤད་ནི་ཡིན་ཟེར། དེ་མོ་གི་དགེ་རྒན་རྩ་ཡ་ཟིག་ཡོད་བཏང་ན། ད་སློབ་མ་ལ་ཡོན་ཏན་གྱི་ཁོ་ཐག་ཡིན་ནི་ཨེ་རེད་ཟེར་ན། དགེ་རྒན་རྩ་ཡ་ཟིག་ཡོད་ནོ་ཁེར་བོ་ཆོག་ནི་མ་རེད། སློབ་མ་ཡང་སློབ་མ་གི་མཚན་ཉིད་ཚང་དགོས་ཀྱི་ཟེར་ནི་རེད། དེ་ཡིན་ན་སློབ་མ་གི་མཚན་ཉིད་ཆི་ཟིག་ཚང་དགོས་ནི་རེད་ཟེར་ན། ད་འདི་དབུ་མ་བཞི་བརྒྱ་པ་ན། གཟུར་གནས་བློ་ལྡན་དོན་གཉེར་བ། གཉེན་པོ་སྣོད་ཀྱིས་བྱ་བར་འདོད་ཟེར་ད་གསུངས་གོ། བློ་གཟུ་བོར་གནས་པ། དེ་རེད། ད་བློ་གཟུ་བོར་གནས་པ། བློ་ལྡན་བློ་དང་ལྡན་པ། དོན་གཉེར་ཡོད་པ་དང་ཟེར། ད་མདོར་བསྡུས་བཤད་ནས་ཡོང་ན་ཆི་ཟིག་རེད་ཟེར་ན། དེ་རང་གི་དེ་ཡོན་ཏན་སྦྱང་བ་ལ་དོན་གཉེར་ཡོད་ནི། ཤེས་རིག་ཡོན་ཏན་ལ་དོན་གཉེར་ཡོད་ནི་དང་སློབ་མ་དོན་གཉེར་ཡོད་ནི་དང་ཟེར་དེ་ཆ་གཅིག་གཅིག་རེད། ད་གི་དེ། ཉན་པའི་ཚེ་ཡིད་ལེགས་པར་གཏོད་པ། བཤད་གོ་དུས་ད་སོ། རྒྱག་པ་ཡིན་ནི་ཉན་ནི་དེ་མོ་ཟིག་ཡིན་པ་སློབ་མ། ཉན་ནི་དེ་མོ། ཁྲིད་མཁན་དང་ཁྲིད་བྱའི་གཞུང་ལ་གུས་པ་ཆེན་པོ་འཇོག་པ། ཁྲིད་མཁན་གྱི་དགེ་རྒན་རེད་དྲ། རང་གི་ཁྲིད་བྱའི་གཞུང་རེད་དྲ། དེ་མོ་དེ་གུས་པ་ཡོད་ནི་དེ་མོ་སློབ་མ་ཟིག་ཡོད། སློབ་མ་ལ་ལ་གི་ནང་ན་གུས་པ་མེད་ནི་དེ་མོ་སློབ་མ་ཡོད་ག་ད་ག་ཟེར་དེ་རང་། གུས་པ་མེད་ནི་དགེ་རྒན་ན་གུས་བཀུར་མི་ཡེད་ནོ་སློབ་མ་དེ་མོ་དེར་གོ། ཁ་སང་དེ་རིང་སློབ་མ་གི་ནང་ནས་ལ་དགེ་རྒན་ན་གུས་པ་ཡེད་གི་མེད་ཟེར་ན་གཟི་བརྗིད་ཟིག་ག་ལོན་གོ་ནི་རེད། དོན་ཧ་ར་དེ་ལས་སོང་ན་ད་ལུས་འདི་ཡིན་ནི་རེད། ངོ་མ་བཤད་ན་གླེན་རྟགས། ཤེས་རིག་གི་རིན་ཐང་ཤེས་གི་མེད་ནོ་དེའི་རྟགས་ཡིན། དང་མ་ང་པེ་ཅིན་ནས་ད་ཞོག་ད་སོ་པེ་ཅིན་མི་དམངས་སློབ་གྲྭ་ཆེན་མོ་人民大学ཟེར་གོ་ནོ་དེའི་ནང་ནས་སློབ་མ་ཆ་རེ་ཡོང་མི་ད་ནི་ང་ཡོད་ས་ཡོང་མི་ད་ནི་དང་ཟེར། ཁི་ཆོ་དགེ་རྒན་ན་ཟེར་ན་གུས་བཀུར་ཡེད་ནི་མིན་ཟེར། གུས་བཀུར་ཡེད་ནི་མིན་ཟེར། ད་དགེ་རྒན་ད་ན་བཤད་གོ་དུས་ད་སོ་ཁི་ཆོ་འདི་མོ་ཡིན་ད་ནི། 老师你在干什么呢？ ད་ཟེར་ད་དགེ་རྒན་ག་རེ་ད་ཡིན་དུས་ད་སོ་ཁི་ཆོ་ད་ཟེར་ནས་དགེ་རྒན་ན་བ་གི་ཞིག་ཕྱིར་ར་བཤད་གི་ཡིན་ད། ཨོ། ངས་ད་ཟེར། ཨོ། རེད་རེད་རེད་རེད། ངས་ཁྱེད་ཆོ་ཡོན་ཏན་འབྱོར་གི་མེད་ནོ་གི་རྒྱུ་མཚན་ན་འགྲོ་ཧ་ན་བ་གི་ད་ར་མ་ཤེས་ད་ར་ད་དེ་རིང་ད་ཤེས་ད་ཡ། ཁྱེད་ཆོ་གསུང་གི་ཡོན་ཏན་གི་འབྱུང་ཁུངས་ང་གུས་བཀུར་ཡེད་གི་མེད་གི་མོ། གནས་ལུགས་གི་མགོ་ཁུངས་ང་གུས་བཀུར་ཡེད་གི་མེད་གི་མོ། ཤེས་རིག་གི་རིན་ཐང་ཤེས་གི་མེད་གི་མོ། ད་ཁྱེད་ཆོ་ཡོན་ཏན་འབྱོར་རྒྱུ་མ་རེད་ད་ཟེར་དེ་ད་འཇོག་གི། ད་གི་སོང་ཡིན་ད་རེད། ད་ང་ཡོད་ས་ཡོང་ན་ད་མོ་མ་ཟེར། སློབ་མ་ཟིག་གི་དགེ་རྒན་སློབ་མ་ལ་ལ་གི་ནང་ད་མོ་དགེ་རྒན་གི་ཁྲི་ཀ་ལོག་པ་དེ་བསྐྱར་གཏོང་ཟིག་ད་རེད། ད་མོ་ཟེར་ན་ར། ད་ང་ཡན་ཆད་ལ་བོད་གི་སློབ་མ་ཟིག་དགེ་རྒན་ན་ད་མོ་ཡིན་ནི་བྱུང་མྱོང་ན་གོ། ད་མོ་རེད་ད་ཡོད་གི་ཟེར་གི། དགེ་རྒན་ན་རྒྱག་རེས་ཡིན་ནི། ད་རྣམ་པ་སྣ་ཚོགས་ཡོད་གི། ད་རེས་དེར་གོ་ད་སློབ་མ་གི་ངོས་ནས་མ་བཏང་ན་རེད། གུས་བཀུར་མི་ཡེད་ནོ། ན་ནིང་ཟིག་དེ་ད་དགེ་རྒན་སྤྱི་ཚོགས་ཀྱི་སློབ་གྲྭ་ཟེར་གྱི་མེད། ཁ་སང་དེ་རིང་གྲྭ་བ་རེད་དྲ་དེ་མོ་དེའི་ནང་ན་རེད་དྲ་བཤེས་གཉེན་བསྟེན་ཚུལ་དྲ་དེ་མོ་འདི་མི་དགོས་གི་ཟེར་ནི་མང་གི། ན་ནིང་ཟིག་དེ་ཞང་ཀང་གི་གྲྭ་བ་ཟིག་ཡིན་རྒྱུ་ཁིར་ཀ་新加坡ནས་སློབ་གྲྭ་སོང་ནས་དེ་མོ་ཟིག་རེད། ནུབ་ཕྱོགས་ཀྱི་རིག་གནས་ཀྱི་ཤན་ཧོན་ད་ཞུགས་དོ་ནི་དེ་མོ་གི་རྒྱ་གི་གྲྭ་བ་ཟེར་ཡིན་རྒྱུ་ཡུ། ཧོ་པེ་གི་རེད། ཧོ་པེ་གི་རེད། དེ་མོ་ཟིག་ཡོང་ད་རེད། ང་ཡིན་དམ་ད་ཅིག་ཐུག་གི་ཟིག་ཁིར་གི་རྣམ་ཤེས་ནང་ད་རེད་ཅིག་ཡོང་ད། དེ་ཁིར་གི་ནུབ་ཕྱོགས་ཀྱི་ཤན་ཧོན་ད་ཞུགས་དོ་གི། ད་ཅོ། ཆོས་ལུགས་ཀྱི་ནང་ནས་དགེ་རྒན་དང་སློབ་མ་གཉིས་ཀྱི་བར་ཐག་ཧོན་ད་ལྟོ་དེ་དེ་མོ་དེ་གོ་ནོ། སློབ་མ་གི་དགེ་རྒན་ལ་གུས་བཀུར་ཡིན་ནོ་ད་ད་ཞིག་གི་ཅང་ཕན་པ་མེད་གི། ད་ད་མི་འགྲིག་གི་ད་ཟེར་གི། ད་ངས་ཁིར་གི་ད་ཟེར་གི། འོ་ད་མི་འགྲིག་ན་ཁྱེད་ཀྱི་དགེ་རྒན་ལ་གུས་བཀུར་མ་ཡིན་ན་ཆོག་ནི་རེད། ད་གི་མི་ཆོག་གནས་ལུགས་ཟིག་བཤད་ལ། གནས་ལུགས་ཟིག་བཤད་ལ། དེ་ཁྱོད་གྲྭ་བ་ཡིན་དོ་གི་ད། གྲྭ་བ་ཡིན་དོ་གི། གྲྭ་བ་ཡིན་གོ་ནོ་རྒྱུ་མཚན་ད་ཆི་ཟིག་ཡིན་ལ་བསམ་ནི་ཡིན་ཟེར། ཐར་བ་ཐོབ་ན་བསམ་ནི་ཡིན། སངས་རྒྱས་ན་བསམ་ནི་ཡིན་ཟེར་ལ་དེ་ཡིན་ཟེར། སངས་རྒྱས་ན་ང་རྒྱལ་སྤོང་ཨེ་དགོས་གི་ཟེར། ང་རྒྱལ་སྤོང་དགོས་གི་ཟེར། ཁྱོད་དགེ་རྒན་གི་མདུན་ན་སོང་ན་ད་རུང་ང་རྒྱལ་མ་སྤོང་བ་ད་ཞོག་གོ་ནོ། ཁྱོད་ནམ་ཟིག་ག་ང་རྒྱལ་སྤོང་དགོས་ན། དགེ་རྒན་གི་མདུན་ན་སོང་ན་དགེ་རྒན་དྲ་ང་གཉིས་འདྲ་མཉམ་ཡིན་བསམ་ཡི་ད་ཞོག་གོ་ནོ། ད་ཁྱོད་ང་རྒྱལ་དེ་ནམ་ཟིག་ག་སྤོང་དགོས། ང་རྒྱལ་སྤོང་བའི་གོ་སྐབས་ནམ་ཟིག་ག་ཡོད་ན། ཁྱོད་གལ་ཏེ་འདྲ་མཉམ་ཡིན་ན་དགེ་རྒན་ཡོད་ས་ཆི་ཟིག་འགྱོ་དགོས་ནི། ཁྱོད་དགེ་རྒན་ཡོད་ས་འགྱོ་མི་དགོས། ཁྱེད་ཀྱི་ད་སོ་ནས་ད་ཞོག་ན་ཆོག་གོ་ནོ། ད་ཟེར་དེ་ད་ཞོག་ད་ཁྱོད་ཅང་མ་ཤེས་ནི་རེད་ཟེར། ཁྱོད་ཆོས་ལུགས་ཁས་ཨེ་ལེན། སངས་རྒྱས་བཅོམ་ལྡན་འདས་ཁས་ཨེ་ལེན། སངས་རྒྱས་བཅོམ་ལྡན་འདས་ཁས་ལེན་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་རྒན་ན་དེ་མོ་གུས་བཀུར་ཡེད་རྒྱུ་བཤད་བཞག་གོ་མ་རེད། དགེ་རྒན་ན་གུས་བཀུར་ཡེད་རྒྱུ་བཤད་བཞག་གོ་གོ་མོ། མདོ་རྡོ་རྗེ་གཅོད་པ་ཅན་དེ་མོ་དེ་ར་ཁྱོད་ཁྱད་ཆོས་མང་ང་འདུག་གོ་གོ་མོ། མདོ་མང་ང་དོན་ནས་དེ་ཡི་གོ་གོ་མོ། དེ་དུས་ད་སོ་མདོ་ལུང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནོ་ནང་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་ཚོ་ར་ད་བྱང་ཆུབ་སེམས་དཔའ་ཚོ་ར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གསུངས་དུས་ད་སོ། ད་སངས་རྒྱས་བཅོམ་ལྡན་འདས་ལ་སྐོར་བ་ལན་གསུམ་བྱས་ཏེ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་ཐལ་མོ་སྦྱར་ནས་ཟེར། ད་ནི་ད་བཅོམ་ལྡན་འདས་ཞེས་ཞུས་ནོ་མ་གཏོགས། དཔོན་ད་ཤཱཀྱ་ཐུབ་པ་ཟེར་གོ་ནོ་དེ་མོ་ཅིག་སྐད་ཆ་གོ་ཨེ་མྱོང་ཟེར། དེ་མོ་གོ་མ་མྱོང་། ཡོད་ནི་མ་རེད། དེ་མོ་ཡོད་ནི་མ་རེད། ད་ཆི་ཟིག་རེད་ཟེར་ན། ཡོན་ཏན་གྱི་འབྱུང་ཁུངས་དེ་གུས་བཀུར་ཡེད་རྒྱུ་རེད། ད་གི་དེ་ཁིར་གི་ད་རྫ་གི་ད་དེ་ཁིར་གི་དབང་ཆ་ཡིན་ད་བྱུང་། ད་ཁིར་གི་ང་སློབ་མ་མ་རེད། དབང་ཆ་ཡིན་ད་བྱུང་། ད་གི་བར་ས་ཐང་མ་ཐར་ད་དང་། ཁྱོད་ཐང་མ་ཐར་འདུག་མི་དགོས། ངས་ཁྱོད་གུས་པ་ཡིན་ན་ཆོག་ཁྱེད་ང་གུས་པ་ཡིན་ན་ཆོག་ཁྱོད་ཐང་མ་འདུག་མི་དགོས། ད་ང་ཐང་མ་ད་ཆོག་པ་ར་ཧྲ་གི་ད། ད་རུང་ད་དེ་ད་སོ་ཁིར་གི་ཅིག་ཡ་མཚན་ཅིག་གུས་པ་ཡེད་དགོས་གི་ན་ནོ་བསམ་གོ་ནི་མ་རེད། ད་ཅིག་དང་། དེ་བཤད་ན་གོ་གོ་ནི་རེད། ད་ཅིག་ཟེར། ཨོ་ད་ཅིག་ཟེར་གནས་ལུགས་ཅིག་སེམས་མ་བབ་གི། ཨོ་དེའི་སྟབས་ཀྱིས་ད་ངོ་མ་གི་དགེ་རྒན་ན་གུས་བཀུར་ཡེད་མི་དགོས་གི་ཟེར་གོ་ནོ་ཅང་པོ། དེ་མོ་དེར་ཀ་དགེ་རྒན་གི་ངན་ལང་ང་བཏང་ན་ཆོག་གི། དགེ་རྒན་གི་སློབ་མ་གུས་བཀུར་ཡེད་དགོས་གི་ཟེར་གོ་ནོ་དེ་མོ་དེར་ཀ་ད་སློབ་མ་གི་མ་ཤེས་ནི་རེད། ཡུལ་བ་ཡོང་ན་ཁ་སང་དེ་རིང་ཞ་ཡིར་ཀ་ཡུལ་བ་ཡོང་ན་ཡུལ་བའི་ངན་ལང་ང་བཏང་། དགེ་རྒན་སློབ་གྲྭ་ནང་ཡོང་ན་དགེ་རྒན་གི་ངན་ལང་ང་བཏང་ཡོད། བར་ས་ངན་ལང་ང་སོང་དོ་ནོ་སྤྱི་ཚོགས་ང་སོང་དུས་ད་སོ་སུས་ཀྱང་ངན་ལང་ང་བཏང་དུས་ད་རང་གི་ཕན་ཐོགས་ཡོད་མ་རེད་ད། དེ་མོ་ཏག་ཏག་གི་བྱ་བ་ལས་དུས་ད་སོ་ད་བྱ་བ་ཡག་པ་རེད་ནི་མ་རེད། དེའི་སྟབས་ཀྱིས་ད་དགེ་རྒན་ངོ་མ་གི་དགེ་རྒན་གི་མཚན་ཉིད་ཚང་བ་ཟིག་ཡིན་ན་སློབ་མ་ཤ་ཚ་དགོས་ནི་རེད། སློབ་མ་ཙིག་ཟིག་དོ་དམ་ཡེད་དགོས་ནི་རེད། བཤད་ས་ཟིག་གི་བཤད་དགོས་ནི་རེད་ཡ། དེ་རེད། སློབ་མ་གི་རེད་དྲ། ཨོ་འདི་བཤད་གོ་དུས་ད་སོ་དགེ་རྒན་དེ་ང་ཤ་ཚ་དགོས་གི་བསམ་རྒྱུ་དེ་ཤེས་དགོས་ནི་མ་གཏོགས། ཤ་ཚ་དགོས་གི་བསམ་རྒྱུ་དེ་མ་ཤེས་དུས་ད་སོ་ད་ཀླད་པ་ཙིག་ཟིག་སྐྱོན་ཡོད་ནི་རེད་ཡ་ད། དེའི་སྟབས་ཀྱིས་ད་སློབ་མ་གི་དགེ་རྒན་ན་གུས་བཀུར་ཡེད་རྒྱུ་དེ་ད་གུས་བཀུར་ཡེད་དུས་ད་སོ་ཧ་ར་གུས་བཀུར་ཡེད་ན། དུས་ཚོད་ལ་མྱི་ཟིག་ག་གུས་བཀུར་ཡེད་གོ་ན་འདི་དེ་མོ་ཟིག་ཡིན་ནི་རེད། དོན་ཧ་ར་དེ་རེད་སོང་ན་ཁྱོད་ཤེས་རིག་གི་འབྱུང་ཁུངས་ལ་གུས་བཀུར་ཡེད་གོ་ན། གནས་ལུགས་ཀྱི་འབྱུང་ཁུངས་ལ་གུས་བཀུར་ཡེད་གོ་ན། དེའི་སྟབས་ཀྱིས་དེ་ཁྱོད་གཟི་བརྗིད་ཟིག་ཡིན་ནི་ར་མ་གཏོགས་ལ་རྒྱ་ཤོར་སོང་ནི་མ་རེད། དེ་ཁྱོད་གཟི་བརྗིད་ཤོར་སོང་ནི་མ་རེད། དེའི་སྟབས་ཀྱིས་ད་སློབ་མ་ཚོ་ཡིན་ན་རེད། དགེ་རྒན་ལ་གུས་བཀུར་ཡེད་གོ་དུས་ད་སོ་ད་ཁྱོད་རྒྱུད་ལ་ཡོན་ཏན་འབྱོར་རྒྱུ་གི་རྟག་ཏུ། དེའི་རྟེན་འབྲེལ་གྱི་སྔ་ལྟས་རང་གི་དེ་བྱུང་གོ་ནི་རེད། དེའི་སྟབས་ཀྱིས་ད་སློབ་མ་ཟུར་པ་ཚང་མ་རང་གི་མཚན་ཉིད་ཚང་བའི་སློབ་མ་ཟིག་ནས་དགེ་རྒན་ན་གུས་བཀུར་ཡེད་རྒྱུ་དེ་ད་ཧ་ཅང་གལ་ཆེ་ནི་རེད། དེ་ཡིན་དུས་ད་སོ་ད་ངས་མང་བོ་མང་བོ་ཟིག་བཤད་བཏང་ད་རེད་དྲ། མདོར་བསྡུས་ཡོང་ན་ཆི་ཟིག་རེད་ཟེར་ན། འོ་ད། མི་རིགས་ཟིག་ཡར་རྒྱས་འགྱོ་མི་འགྱོ། མི་རིགས་ཤིག་གི་མདུན་ལམ་དེ་སློབ་གསོ་ལ་རག་ལས་ཡོད་རེད། སློབ་གསོ་དེ་གཙོ་བོ་ལག་ལེན་ཡེད་ས་དེ་སློབ་གྲྭ་ཟིག་རག་ལས་ཡོད་རེད། སློབ་གྲྭ་ཡིན་རེད། སློབ་གྲྭ་དེ་ཡག་པ་ཟིག་ཡོང་མི་ཡོང་དེ། ད་སློབ་གྲྭ་དེའི་སློབ་གསོ་རེད་དྲ་དགེ་རྒན་རིག་པ་ཡིན་རེད། དགེ་རྒན་ཨ་ཙ་ཟིག་གི་ཡོན་ཏན་དུ་འགྱུར་མི་འགྱུར་སློབ་མ་རང་ལ་རག་ལས་ཡོད་རེད། དེའི་སྟབས་ཀྱིས་དགེ་རྒན་དྲ་སློབ་གསོ་རེད་དྲ་སློབ་གྲྭ་སློབ་མ་དེར་ཀ་ཚང་མ་ཡག་པ་ཟིག་ཡོང་མི་ཡོང་དེ་དེ་ལྟ་བུའི་ཕན་ཚུན་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་དེ་ཤེས་གི་ཅིག་ཡིན་ད་རེད། ད་ཚང་མ་གི་སྟེང་ཡིན་ད་རེད། ད་སློབ་གསོ་ཡག་པ་ཟིག་ཡོང་རྒྱུ། རང་རང་གི་ད་སོ་རང་རང་གི་ཕྲག་ཏུ་བབས་པའི་འོས་འགན་དེ་ཡག་པ་ཟིག་ཡོང་གི་འཇུག་རྒྱུ། དེ་དོ་སྣང་ཟིག་ཡེད་རྒྱུ་དེ་ད་ང་རང་གི་རེ་བ་ཡིན་ཟེར་གོ་ནོ་དེ་ཡིན། ད་མ་གཏོགས་ད་ཅང་བཤད་རྒྱུ་མེད། ད་མང་མང་ཟིག་བཤད་བཏང་ད་རེད་དྲ། ད་ཚང་མ་བསམ་གི་ཅིག་ནོ་མ་གཏོགས་ཅང་ཡོད་ནི་མ་རེད་དྲ། རང་གི་བཤད་ཤེས་ན་མ་ཤེས་ན་ད་བསམ། རང་གི་ཕན་ཟིག་ཐོགས་རྒྱུ་ན་བསམ་ནི་ཡིན། དེའི་སྟབས་ཀྱིས་ད་ཚང་མ་གི་སེམས་མ་རེ་འཛིན་རྒྱུ་དེ་ང་རང་གི་རེ་བ་ཡིན། ད་དེ་མོ་ཟིག་ཡིན། བཀའ་དྲིན་ཆེ། ད་ཅི་འདི་དགེ་སློབ་རྣམ་པ་དང་གྲོགས་པོ་རྣམ་པ། དེ་རིང་གི་ཤེས་འཇོན་སྦྱོང་གསུམ་ལྡན་པའི་བོད་མིའི་དཔུང་སྡེ་ཞིག་སྐྱེད་སྲིང་བྱེད་རྒྱུ་ནི་བོད་ཀྱི་སློབ་གསོའི་འགན་འཁྲི་ཡིན་ཞེས་པའི་འཆད་ཁྲིད་དུས་ཚོད་ཀྱི་དབང་གིས་མཇུག་རྫོགས་པས། གོང་གི་བཀའ་སློབ་གསལ་བྱེད་ཀྱི་ཐིགས་པ་རེ་རེས་ང་ཚོར་གྲང་བོ་ཟས་དང་ནད་པ་སྨན་གྱི་ཚུལ་དུ་སོང་ཞིང་། གཡོལ་ཐབས་མེད་པའི་ཚེ་རབས་གསར་བའི་དྲན་སྐུལ་གྱི་ཅོང་བརྡ་བཏང་བ་ལགས་པས། ང་ཚོས་མི་རེ་རེར་བརྗེད་ཐབས་བྲལ་བའི་བག་ཆགས་ཟབ་མོ་ཞིག་བཞག་ཡོད་པ་གདོན་མི་ཟ་བས། ངས་འདུ་འཛོམས་དགེ་སློབ་ཡོངས་ཀྱི་ཚབ་བྱས་ཏེ་སློབ་དཔོན་མཆོག་ལ་ཡང་ཡང་ཐུགས་རྗེ་ཆེ་ཞུ། མི་གོ་བ་ཅན་ལ་ཚིག་གཅིག་ཅེས་པའི་དཔེ་བཞིན། ང་ཚོས་ནམ་ཡང་ཁོང་གི་བཀའ་སློབ་རེ་རེ་ཡིད་ལ་དམ་པོར་བཅངས་ཏེ། རྒྱལ་སྤྱིའི་སློབ་གསོ་དང་སློབ་སྦྱོང་གི་ལས་ཀའི་ཐད་ལག་ལེན་ཇི་བཞིན་མཛད་དེ། གཞན་ཕན་གྱི་འཚོ་བ་དང་མི་རེ་གཉིས་ལ་དགོས་པའི་སྒྱིད་ལུག་གི་རྒྱ་ལས་རིང་དུ་གྲོལ་ཏེ། མ་འོངས་གོང་འཕེལ་གྱི་ཤེས་འཇོན་ཕྱོགས་གསུམ་ལྡན་པའི་བོད་མིའི་དཔུང་སྡེ་གསར་བ་ཆགས་པར་ལེགས་སྐྱེས་མི་དམན་པ་རེ་འཇོག་པའི་རེ་བ་སྙིང་ནས་ཞུ་ཞིང་། ཀུན་གྱི་ཐུགས་འདུན་དུས་ལྟར་ལེགས་འགྲུབ་ཡོང་བའི་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས་ཞུ།